ད་ཇ་དེ་ཇ་བཏུང་ཤག་ད། ལགས་སོ་ཅི་ཞུ། ཨོ་ཨ་མ་ལགས་ད་བཀྲ་ཤིས་བདེ་ལེགས་ཞུ་ཡིན། བཀྲ་ཤིས་བདེ་ལེགས། ད་ཅི་ཨ་མ་ལགས་ཀྱིས་ང་ལ་ད་ངེད་ཀྱི་འོང་ད་འདི་དེབ་འདི་ཀློག་ཡ་གོ་སྐབས་བྱུང་སོང་། ཨ་ལེ་ལོ་ལེ། ད་ང་ཚོ་འགྲོ་ཡིན་ན་ཅིག་ཧ་ལ་འོ་རེད། རྒྱ་གར་ལ་ལྡི་ལི་ཟིན་པ་རེད། ཨ་མ་ཡིན་སྐད་ཆ་བཤད་ཀྱི་ཞིག་ད་བརྙན་ཐུང་ལེན་ཡོད་མ་རེད། རེད་རེད་རེད། འདི་ཡ་འདི་ན་བླུགས་ན་ཡག་པོ་འདུག་བསམ་སོང་། རེད་ལགས་སོ། ད་ང་ཚོ་ད་ང་འགྲོ་ད་ད་ནང་བཞིན་ད་གཞོན་སྐྱེས་མང་པོ་ཡོད་རེད། ང་ཚོ་རྒྱ་གར་ལ་སྐྱེས་ད་ཨ་ནི་ཕ་གིར་འཚར་ལོངས་བྱས་ད་དེ་ནས་ཡང་ཕྱི་རྒྱལ་སླེབས་རེད། རེད་རེད། ཆ་ཚང་མིའི་ལུང་པ་འདི་ཟིན་པ་ད་ང་ཚོ་འགྲོ་ད་ང་རང་ཚོར་བ་དེ་འདྲ་རུ་ཤི་ལས་སོ་ར་དེབ་དེ་ཀློག་རྗེས་ལ། ད་སོ་སོ་སྐྱིད་པོ་ད་འདི་འདྲ་ཡོད་ན་སྐབས་རེ་སྐབས་རེ་ང་ཚོ་ལ་སོ་སོ་ལུང་པ་འདི་མེད་པ་འདི་དྲན་པ་བརྗེད་འགྲོ་འདུག་རེད་རེད་རེད། ཅིག་ཨ་རིའི་ལུང་པ་ཨ་རིའི་མི་སེར་ཅིག་ཆགས་ཡོད་བསམ་ནས་ད། རེད་རེད། བོད་པ་སོ་སོ་བོད་པ་ཡིན་འདི་གི་ལུང་པ་ཅིག་མེད་ད་ལུང་པ་འདི་ཡང་ཚུར་རག་ཡ་ལ་དེ་ལ་ཆ་གི་ལས་ཀ་བྱེད་དགོས་ཡོད་ད་འདི་ནང་ལ་མཉམ་ཞུགས་ལེན་ད་འདི་འདྲའི་གི་དྲན་པ་བརྗེད་འགྲོ་འདུག་སྐབས་རེ། རེད་རེད་ཐུག་པ་མེད། ད་འདི་འདྲ་ཡིན་སོང་པ་ད་དེ་རིང་ཨ་མ་ལགས་དེབ་འདི་ཀློག་ནས་ད་སོ་སོ་ཡང་ཅིག་ག་རེ་ཀློག་དུས་ཙམ་པ་ཚོར་བ་ག་འདྲ་རེ་ཞིག་སླེབས་སོང་ལབ་ན། སྐབས་རེ་ཁོང་ཁྲོ་ཟ་མཁན་རེད་ཅིག་ཁོང་ཁྲོའི་ཚོར་བ་སླེབས་ཀྱི་འདུག་ར་སེམས་པ་སྐྱོ་ཡོད། ཁོང་ཁྲོ་འདི་ད་དེ་ཡང་གཉའ་གནོན་བཤད་མཁན་རྒྱ་མི་དང་ཁོང་ཚོར་བྱེད་ཨ་ད་ག་ནང་བཞིན་འདི་ན་ནས་ཆབ་ཀྱི་ཉེན་ཁ་བཤད་འདི་འདུག་རེད་རེད་རེད། ཁོང་ཚོ་ལས་ཁོང་ཁྲོ་འདི་ལེན་གྱིན་ལེན་གྱིན་འགྲོ་བྱེད་རོགས་ཨ་ནི་སེམས་པ་ཉིད་ཨ་སྡུག་པོ་འདི་འདྲ་བཏང་ཡོད་སྐབས་ལ་ཡང་སེམས་པ་སྐྱོ་ཡི་ཚོར་སྣང་སླེབས་རོགས་ད་དེ་དུས་འདི་ནི་ཀློག་ཡོད་སྐབས་ལ་ཨོ་ད་ང་རང་ད་ཅིག་སོ་སོ་ཡང་བོད་པ་ཡིན་བསམ་པའི་ཚོར་བ་འདི་ཨ་འདི་འདྲའི་སླེབས་འདུག་ད་དེ་འདྲ་འདི་སླེབས་དུས་ཨ་འདི་འདྲའི་ད་ངའི་བརྙན་ཐུང་བཟོ་ཡོད་རྒྱུ་མཚན་འདི་ད་འདི་ད་འདི་འདྲའི་གི་ང་འགྲོ་ང་དང་ང་ལ་ཚོར་བ་འདི་འདྲའི་སླེབས་པ་ནང་བཞིན་ད་འདི་ང་ད་བོད་ཡིག་འདི་འདྲའི་སྦྱང་བའི་སྐད་ཆ་རོ། རེད་དངོས་གནས་རེད་རེད། ཨ་ནི་འདི་འདྲའི་བོད་ཡིག་ག་གེ་མ་ཤེས་མཁན་ཕྱི་རྒྱལ་ལུང་པ་འཚར་ལོངས་བྱས་སྐད་ཡིག་གི་དམའ་བོ་ད་འདི་འདྲའི་ཁོང་ཚོ་ད་ཚོར་བ་འདི་འདྲའི་ཕལ་ཆེར་ད་དྲན་པ་བརྗེད་ཉེན་ཁ་ཡོད་རོ། རེད་རེད་རེད། ད་བརྙན་ཐུང་འདི་བརྒྱུད་ནས་ཡང་ཁོང་ཚོ་ལ་ཅིག་དྲན་གསོ་རུ། དྲན་གསོ་རུ་ཅིག་བརྡ་ལན་སྤྲད་ཤག་ཨོ་ཁྱོད་རང་བོད་པ་རེད་ད་ད་འདི་འདྲའི་ཐོག་ཅིག་བཤད་ན་ཡག་པོ་ཡོད་རེད་ད་ལས་འདི་འདྲའི་ཅིག་བརྡ་ལན་ཞིག་སླེབས་ཡོང་གི་འདུག་རེད་རེད། ད་འདི་ནི་དེ་རིང་ཨ་མ་ལགས་ཀྱིས་ང་འདུག་སེ་ད་ངེད་ཀྱི་གླེང་མོལ་ལས་ཅིག་འགོ་ཚུགས་གོ་སྐབས་འདི་གནང་བ་ལ་ཐུགས་རྗེ་ཆེ། ཨ་མ་ལགས་ངོ་སྤྲོད་འདྲ་ཞིག་ཁྱུག་མདོར་བསྡུས་ཤིག་གནང་བ་ཡིན་ན། ལགས་ལགས། ད་ང་སྐྱེས་ས་རང་དེ་ལྷ་ས་རང་ལ་རེད། ད་དེ་ཤ་ཅིག་འདུག་པ་ང་ཚོ་བཙན་བྱོལ་སླེབས་ནས་ཆོལ་ཁ་གསུམ་ཟེར་གོ་བ་མ་གཏོགས་བོད་ནང་ཆོལ་ཁ་གསུམ་ཟེར་སྐད་ཆ་གོ་མྱོང་མེད། ད་ཚང་མ་བོད་རིགས་གཅིག་གྱུར་ཡིན་པ་ཅིག་མ་གཏོགས་ད་ཕ་ཡུལ་འདྲ་མ་འདྲ་རབ་ཅིག་ཡོང་གི་རེད། དེའི་ལོ་རྒྱུས་རེད་པ། ཁྱེད་རང་ཕ་ཡུལ་ག་ནས་ཡིན་པ་ཟེར་ཅིག་མ་གཏོགས་ཅིག་ང་ཆོལ་ཁ་གཅིག་ཡིན་ཆོལ་ཁ་གཅིག་ཟེར་ཏེ་ང་བཙན་བྱོལ་སླེབས་ནས་མ་གཏོགས་གོ་མ་མྱོང་། བྱས་ཙང་འདི་གོ་དུས་ཙམ་པ་སེམས་ནང་ལ་མ་བདེ་རེད་ཅིག་དེ་འདྲས་བྱུང་སོང་། གང་ཡིན་ཟེར་ན་ཕ་གིར་དེ་འདྲས་ཡོད་མ་རེད་པ། ལགས་སོ། དེ་ནས་ད་ང་རའི་ལོ་རྒྱུས་རུ་ཞུས་པ་ཡིན་ན། ང་1942ལོ་སྐྱེས་པ་རེད། 42ལོ་སྐྱེས་ནས་ད་ལོ་ལྔ་དྲུག་རུ་དེ་འདྲའི་སྐབས་ལ་ཡ་ད་ང་སྐྱེས་ས་རང་ད་ལྷ་ས་རེད་པ། ཨ་ནི་སློབ་གྲྭ་ལ་བོད་པའི་སློབ་གྲྭ་ཁག་མང་པོ་ལ་ཕྱིན་པ་རེད། དེ་ནས་ཡང་ང་སློབ་གྲྭ་བོད་པའི་སློབ་གྲྭ་ནས་ཅིག་ལོ་གཉིས་གསུམ་ཅིག་ནས་དགོངས་པ་ཞུས་ནས་ངའི་པཱ་ལགས་དེ་བོད་ཀྱི་གཞུང་ཞབས་བྱས་བྱས་སྟོད་ལ་ཡ་མངའ་རིས་ལ་ཡ་རྩིས་དཔོན་དང་གཞུང་ཚབ་གཉིས་གཞུང་གིས་བསྐོ་བཞག་ཅིག་གནང་དགོས། ངའི་པཱ་ལགས་དེ་རྩིས་དཔོན་གྱི་མཚན་ཐོག་ནས་ཨ་ནི་མངའ་རིས་ལ་ཕྱིན་བྱས་གངས་རིན་པོ་ཆེ་སྒང་ག་ལོ་ཆུང་ཆུང་སྒང་ནས་བསྐོར་ཚར་ཡིན། དེ་བསོད་བདེ་ཆེན་པོ་ཅིག་ཡིན་བསམ་གི་ལགས། དེ་ནས་མར་སླེབས་ནས། སློབ་གྲྭ་བོད་པའི་སློབ་གྲྭ་ཉར་རོགས་ཤག་སྐད་གྲགས་ཆེན་པོ་རེད། དེ་ནས་དགོངས་པ་ཞུས་ནས་གངས་སྐོར་ཕྱིན་བྱས་ནས་ད་གངས་རིན་པོ་ཆེ་ད་སྟོད་ཀྱི་ལོ་རྒྱུས་ང་ཞུ་ཡས་མང་པོ་ཡོད་རེད་དེ་དུས་ཚོད་ཀྱིས་འདང་གི་མ་རེད། གང་ཡིན་ཟེར་ན་ང་མངའ་རིས་སྐད་སྒྱུར་ལ་ཡ་བོད་གཞུང་སྐུ་ངོ་ནས་བོད་ས་ཆ་ནས་གསེར་ཐོན་གྱི་ཡོད་པ་དེ་ཚོ་ག་ང་རེད་དེ་མཐོང་བྱས་པ་རེད། ད་དེ་ཚོ་ལོ་རྒྱུས་ཞུས་ན་རྒྱུན་རིང་པོ་རེད། ད་ཉིན་མོ་མང་པོ་ན་ཚར་གི་མ་རེད། རེད་རེད་རེད། དེ་ནས་ང་མར་སླེབས་ནས་མངའ་རིས་ནས་མར་སླེབས་ཚར་ནས་ཨ་ནི་ང་བོད་ཀྱི་སྲིད་ཚབ་སྐུ་ངོ་བློ་བཟང་བཀྲ་ཤིས་སྐུ་མདུན་ལ་ཡ་ང་བོད་ཡིག་དང་སྙན་ངག་འབྲི་གར་ཕྱིན་པས་ད་ལོ་གཉིས་གསུམ་ཕྱིན། དེ་ནས་སྐུ་ངོ་ལ་ཡ་རྒྱ་མིའི་སྒྲིག་འཛུགས་རུ་བྱས་བྱས་སྲིད་ཚབ་ནས་མར་ཕྱིར་འབུད་བྱས་ད་དེ་འདྲའི་སྐུ་ངོ་ལ་སྐུ་ངལ་ཞེ་པོ་བྱུང་། ད་ཨ་མ་ལགས་སློབ་གྲྭ་འགྲོ་ཡོང་དུས་གོ་སྐབས་བྱུང་ལ་འདི་ན་ཅིག་གསལ་བཤད་འོང་འདི་རོ་ཨ་དུས་ཚོད་འདི། ན་རེད་རེད། ཨ་ནི་དེ་ནས་སྐུ་ངོ་སྲིད་ཚབ་བླ་མའི་སློབ་གྲྭ་ཕྱིན། ཨ་ནི་དེ་ནས་ད་སྐུ་ངོ་ལ་ད་རྒྱ་མིས་དཀའ་ངལ་རབ་ཞེ་དྲག་བཟོས་ཚར་དུས་ཙམ་པ་ཨ་ནི་སློབ་གྲྭ་དགོངས་པ་ཞུས་ཡོད། ད་སྐུ་ངོ་དེའི་སྒང་ལ་ཡ་སློབ་སྦྱོང་མང་པོ་བྱུང་བ་རེད། ཨ་ནི་དེ་ནས་ད་རྒྱ་མིས་བོད་ལ་སླེབས་ནས་རྒྱ་མིའི་སློབ་གྲྭ་བཙུགས་པ་རེད་པ། སློབ་གྲྭ་ཟིན་ཤིང་སློབ་གྲྭ་ཆུང་ཨང་དང་པོ་ཟེར། ཨ་ནི་དེའི་ནང་ལ་ཡ་ཕྱིན་བྱས་དེའི་ནང་ང་ཚོའི་གོང་སླེབས་དུས་གཞུང་ཞབས་སྐུ་དྲག་ཨ་བ་མང་པོ་འདུག་ང་ཚོ་ད་ཐེངས་གཉིས་པ་དེ་ཕྱིན་པ་རེད། དང་པོ་དེ་ང་ཚོ་ཡོད་མ་རེད། བོད་པའི་སློབ་གྲྭ་ཕྱིན་པ་རེད་པ། ཨ་ནི་དེའི་ནང་སླེབས་དུས་འོ་ད་གང་ལྟར་ད་སློབ་ཚན་མང་པོ་ཡོད་རེད། ད་ཡིན་ནའི་སྐབས་དེ་དུས་ཀྱི་དགེ་རྒན་དེ་གཙོ་བོ་ད་ སློབ་གྲྭ་རྒྱ་མིས་བཙུགས་པ་རེད་དེ། འདིའི་དགེ་རྒན་འདི་གས་དེ་གཙོ་ཆེ་ཤོས་སློབ་གྲྭའི་དབུ་འཛིན་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད། འདིའི་འོག་ལ་ད་བོད་ཡིག་དགེ་རྒན་ཚང་མ་གཞུང་ཞབས་རྙིང་པ་ཤ་སྟག་རེད། སྐབས་དེ་དུས་ཕྲུ་གུ་དེ་གས་དེ་སློབ་སྦྱོང་ཡག་པོ་བྱུང་བར་སོ་སོས་ད་སྦྱང་བརྩོན་མ་བྱེད་མཁན་ཡིན་ན་སོ་སོས་ཐུབ་མ་རེད་པ། ང་ཚོའི་དཔེ་ཆའི་དགེ་རྒན་དང་མཚན་ཉིད་སུམ་རྟགས་དགེ་རྒན་དེ་གཟི་མིག་རིན་པོ་ཆེ་དང་རྒྱུད་སྟོད་མཁན་ཟུར་རིན་པོ་ཆེ་རེད། དེའི་སྐབས་ཕྲུ་གུ་དེ་གས་ལ་ཡ་ད་ང་འདྲ་པོ་ད་ཐེབས་ཆག་དེ་འདྲ་མ་རེད། ཚང་མ་ཡག་པོ་བྱུང་བ་རེད། བྱས་ཙང་དེའི་སྐབས་གོ་སྐབས་དེ་ཚོ་ཡང་བོད་གཞུང་གི་བཀའ་དྲིན་རེད་མ་གཏོགས་ཅིག་རྒྱ་མི་སློབ་གྲྭ་ཚུགས་པ་རེད་དེ། ཕྲུ་གུ་དེ་གས་སློབ་སྦྱོང་དང་ཡག་པོ་གོ་སྐབས་རག་ཡ་དེ་གཞུང་གི་གཞུང་ཞབས་རྙིང་པ་དང་བླ་སྤྲུལ་རྣམ་པ་ཚོའི་བཀའ་དྲིན་རེད་པ། དེའི་སྐབས་ཕྲུ་གུ་དེ་གས་སློབ་སྦྱོང་ཡག་པོ་བྱུང་བ་རེད། ཨ་ནི་དེ་ནས་འདི་ད་ཟིང་འཁྲུག་59ལོར་ད་སྡུག་པོ་ཞེ་པོ་བྱུང་བ་རེད་པ། ད་དེའི་ལོ་རྒྱུས་ཞུ་དགོས་བྱུང་ན་ནི་ཨ་ནི་ད་དེབ་ནང་ཁྱེད་རང་གཟིགས་ཡོད་ཀྱི་རེད། ལོ་རྒྱུས་ཞེ་པོ་རིང་པོ་རེད། རིང་པོ་རེད་འདུག་ད་དེ་ཚོའི་ལོ་རྒྱུས་ཞུས་ན་ཨ་ནི་དངོས་གནས་ད་སེམས་སྡུག་ཡས་རེད་ཅིག་ད་ཅིག་དེ་འདྲ་རེད་ཅིག་མ་གཏོགས་ད་ཡག་ག་ཞུ་ཡས་བཟོ་ཡོང་མ་རེད་པ། ངས་གཞན་དག་ཞུ་ཡས་གལ་དེ་འདྲའི་ང་ལ་ཤེས་ཡོན་ཡོད་དེ་འདྲའི་མ་རེད་ལ། ང་སྤྱིར་བཏང་དེ་འདྲའི་ཅིག་ལུང་རིགས་དང་ཅིག་བཤད་ཡས་སྒང་ལ་ང་དེ་འདྲའི་འདོད་པ་རྒྱུན་མེད། ཡིན་ན་སོ་སོས་བྱས་པ་དེ་ཡང་བཤད་ན་ཁ་ཅིག་གི་དགོངས་ལ་མོས་བྱས་ཡོད་ཤེས་ཀྱི་དགོངས་པ་རེད། ང་ཚོས་འདི་འདྲའི་རྩ་བ་བསམ་བློ་འཁོར་མེད། ད་མ་རྒན་ངན་ལ་ཡ་ཅིག་ཞུས་པ་ཡིན་ན་ཅིག་ཕན་ན་བསམ་བསམ་རེད། ང་རའི་དོན་དག་རེ་བ་ཆེ་ཤོས་རེད། གང་ཡིན་ཟེར་ན། ད་ང་རང་ཚོ་འདི་ག་བཙན་བྱོལ་ནང་སླེབས་ནས་ཆོལ་ཁ་གཅིག་བྱས་ཆོལ་ཁ་གསུམ་ཅིག་ཟེར་རེད། བོད་ལ་དེ་འདྲའི་རྒྱུན་ནས་གོ་མ་མྱོང་། ད་ཕ་ཡུལ་ག་ནས་ཡིན་པ་ཟེར་རེད། ད་ཁྱེད་རང་ག་ནས་སྐྱེས་པ་ཟེར་རེད་ཅིག་ཡོང་གི་རེད་པ། ད་ང་ཚོ་སྒོ་ར་གཅིག་ནང་ལ་བསྡད་པ་ཡིན་ནའི་སྒོ་ར་དེའི་ནང་ལ་ཡ་ཆོ་གཅིག་ད་ལུང་པ་ག་ས་ག་གི་མི་མཉམ་པོ་ཡོད་རེད་པ། སྐྱིད་པོ་བྱེད་དུས་མཉམ་པོ་རུག་རུག་བྱེད། མི་ཚང་གཅིག་ལ་སྡུག་པོ་བྱུང་ན་ཚ་ཤི་ཆད་བྱུང་བ་ཡིན་ནའི་སྐུ་ཕུང་རྒྱག་ཡ་ལས་མན་ཆད་ལ་མཉམ་པོ་ཕྱིན་ཅིག་གང་ག་འཆམ་དུས་ཁྱོད་དང་ང་ཟེར་ཁྱོད་ལ་ཡོང་མ་རེད་པ། འདི་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་བསམ་གི། ད་བྱས་ཙང་ངས་ད་རེ་བ་རུ་ག་རེ་འདུག་ཟེར་ན། ད་མི་གཞོན་པ་ཚོ་ནི་ཁག་མེད། སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ལ་ཡ་ཕྱི་རྒྱལ་འཚར་ལོངས་བྱས་པ་ད་དེ་འདྲའི་མང་པོ་ཞིག་ད་རེད། བོད་ལོ་རྒྱུས་མཁྱེན་གྱི་མ་རེད་པ། སྙིང་རྗེ་ཁག་ཡོད་མ་རེད། ད་བྱས་ཙང་ང་ཚོ་རྒན་པ་ད་རེ་གཉིས་ལྷག་པ་དེ་ཚོས་སོ་སོའི་སྤུ་གུ་ལ་ཡ་སོ་སོའི་ཕ་ཡུལ་ག་རེ་ཡིན་ནའི། ཁམས་པ་ཨ་མདོ་དབུས་གཙང་ག་རེ་ཡིན་ནའི་སོ་སོའི་ཕ་ཡུལ་སོ་སོ་ལ་ལོ་རྒྱུས་ཀྱི་ཅིག་རྒྱུ་མཚན་ཡོད་པ་དེ་ཚོ་རྒན་པ་ཚོས་སྤུ་གུ་ཚོ་ལ་བཤད། དཔེར་ན་ང་ར་བྱས་ན་ང་ལྷ་སར་དེ་སྐྱེས་པ་རེད། ལྷ་ས་ལ་ཡ་ག་རེ་ཡོང་གི་ཡོད་མེད། ལྷ་སའི་མི་མང་ག་འདྲས་ཅིག་དེ་ཚོ་ཕ་མ་རྒན་པ་འདས་པ་ཚོས་སྤུ་གུ་ཚོ་ལ་ཡ་བོད་ཀྱི་ལོ་རྒྱུས་བཤད་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ཡང་སྔོན་མ་ཁ་ཅིག་དེ་འདྲས་འདུག་ག་རྒན་པ་སྐད་བཤད་དུས་ཙམ་པ་སྤུ་གུ་ཡོང་ན་སྤུ་གུ་རྒན་གྲལ་ལ་ཡ་ཚུད་མ་ཡོང་མ་འདུག་ཟེར་གྱི་ཡོད་རེད། རེད་རེད་རེད། དེ་རྦད་དེ་ནོར་འཁྲུལ་རེད་བསམ་གི། གང་ཡིན་ཟེར་ན་ངའི་པཱ་ལགས་དེ་རིག་གནས་ཡག་པོ་རེད། བྱས་ཙང་པཱ་ལགས་ག་པར་ཐོན་ན་མཉམ་པོ་ཁྲིད་ཀྱི་རེད། མཉམ་པོ་ཁྲིད་བྱས་ད་གང་ལྟར་ཅིག་སོ་སོ་ཆུང་ཆུང་སྐབས་ནས་བོད་རང་བཙན་ཡིན་པ་རེད་དེ་སྔ་ས་ནས་ཤེས་ཀྱི་ཡོད། གང་ཡིན་ཟེར་ན། སིམ་ལའི་ཆིངས་ཡིག་2914ལོ་ལ་སིམ་ལའི་ཆིངས་ཡིག་བཞག་དུས་བོད་རྒྱལ་ཁབ་ཡིན་པ་གཅིག་དང་དབྱིན་ཇི་གཉིས་རྒྱལ་ཁབ་གཉིས་དོན་དག་ལ་བཞག་པ་རེད་བ། དེ་དུས་བོད་གཞུང་དེ་ཡོད་རེད་མ་གཏོགས་ཅིག་རྒྱ་མིས་བཙན་བཟུང་བྱས་པ་མ་རེད་བ། དེ་དུས་ཆིངས་ཡིག་བཞག་དུས་ནས་བོད་དེ་རང་བཙན་ཡིན་པ་དེ་སྤུ་གུ་སྒང་ནས་ཤེས་ཀྱི་ཡོད། གང་ཡིན་ཟེར་ན་ཤར་གྲྭ་བློན་ཆེན་གྱི་ཆིངས་ཡིག་བཞག་ག་ཐད་དུས་དེའི་ཕྱག་མཛོད་དེ་ངའི་སྤོ་ལགས་རེད། བྱས་ཙང་ཁོང་ཚོས་རྒྱ་གར་ནས་ཕེབས་པའི་ཅ་ལག་བསྣམས་འདུག་ག་ཚོ་གང་ཚོ་དྲན་རྟེན་ལ་བཞག་གི་རེད། སིམ་ལའི་ཆིངས་ཡིག་བཞག་དུས་ཨ་ནི་སྤོ་ལགས་བསྣམས་ཕེབས་པ་རེད་ད། བྱས་ཙང་དེ་འདྲས་སུ་བྱས་ཕ་མ་རྒན་གོག་ཚོས་སོ་སོའི་ལོ་རྒྱུས་ཤེས་པ་དེ་སྤུ་གུ་ལ་བཞག་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད། དེ་གང་ཡིན་ཟེར་ན། ཅིག་ལོ་རྒྱུས་བཤད་ནས་ཨ་ནི་ཆོལ་ཁའི་འཐེན་འཁྱེར་བྱེད་ཟེར་ཡ་སྐད་ཆ་མ་རེད་པ། ནང་ལུང་པ་ག་པར་ཡིན་ནའི་དེའི་ནང་ལ་ཡ་ཅིག་སོ་སོའི་མི་རིགས་བྱས་རེད་ད་ག་རེ་བྱེད་དགོས་ཀྱི་ཡོད་མེད་ད་ཅིག་འགྲོ་སྟངས་སྡོད་སྟངས་ཟ་སྟངས་འགྲོ་སྟངས་གང་ག་ལོ་བོད་པ་གང་ག་གཅིག་གྱུར་རེད། རྩམ་པ་ཟ་མཁན་གཅིག་པ་རེད། ཤ་རུས་གང་ག་གཅིག་པ་རེད། རེད། ད་ལུང་པ་སོ་སོ་ལ་ཡ་སྐད་ཡིག་འདྲ་མ་འདྲ་རབ་ད་ཅིག་སྐད་ཏོག་འདྲ་མ་འདྲ་རེ་ཡོད་རེད་མ་གཏོགས་བོད་པ་གཅིག་པ་རེད་བ། བྱས་ཙང་འདི་ཚོའི་ལོ་རྒྱུས་དེ་ཚོ་ཕ་མ་ཚོས་ཤེས་པ་ཚོས་ད་རྒན་གོག་ང་ཚོའི་སོར་དེ་ཚོ་ལོ་གཅིག་གཉིས་ནས་ཤི་འགྲོ་གི་རེད། ཨ་ནི་མ་ཤི་གོང་ལ་སོ་སོའི་ཅིག་ལོ་རྒྱུས་སྔོན་མ་སོ་སོའི་བོད་རྒྱལ་ཁབ་རང་བཙན་ཡིན་པའི་སྐབས་ཀྱི་ལོ་རྒྱུས་ལ་ང་ཚོ་བོད་ནང་ལ་འཚོ་བ་ཡག་ག་སྐྱོ་བ་དང་འདྲ་མ་འདྲ་ཡོད་རེད། ཡིན་ནའི་འཚོ་བ་ག་རེ་སྐྱེལ་གྱི་ཡོད་ནའི་བོད་མི་རིགས་འཚོ་བ་སྐྱེལ་བ་དེ་ཡིན་གཅིག་མིན་གཅིག་ཕ་མ་ཚོས་སྤུ་གུ་ལ་ཡ་སློབ་གསོ་གནང་ཡ་དེ་དེ་གལ་ཆེན་པོ་རེད་བསམ་གི། ང་རང་ག་ཡེ་ཤེས་ཀྱི་ཡོད་མ་རེད། དངོས་གནས་ང་རྨོངས་པ་ཅིག་རེད་དེ། ང་རའི་སྤུ་གུ་ལ་བོད་ཀྱི་ལོ་རྒྱུས་དེ་ག་དེ་ངས་ག་དུས་ཡིན་ནའི་སྤུ་གུ་ཆུང་ཆུང་སྒང་ནས་དེ་འདྲས་དེ་འདྲས་རེད་ད། ཟ་སྟངས་འཐུང་སྟངས་དེ་རེད། ང་ཚོ་སྒོ་ར་གཅིག་ནང་ལ་ཡིན་ནའི་ཁམས་པ་ཨ་མདོ་དབུས་གཙང་ཟེར་རྒྱུ་ཡོད་མ། སྐྱིད་པོ་བྱུང་ན་མཉམ་པོ་འགྲོ་གི་རེད། སྡུག་པོ་བྱུང་ན་ཨ་ནི་སྡུག་པོ་བྱུང་ན་གཅིག་གཅིག་ཧ་རུ་བ་ཅག་མི་ཤི་བ་ཡིན་ནའི་སྐུ་ཕུང་རྒྱག་ག་ལ་མཉམ་པོ་འགྲོ་གི་རེད། ཙང་འདི་ཚོའི་ལོ་རྒྱུས་དེ་ཚོ་སྤུ་གུ་ལ་བཤད་ན་བག་ཆགས་སྡུག་ཅག་དེ་མ་གོ་བའི་ཁྱད་ཡོང་གི་རེད་པ། ཡིན་གཅིག་མིན་གཅིག་ངའི་རེ་བ་ཆེ་ཤོས་རེད་དེ། ཕ་མ་ཚོས་བོད་ཀྱི་ལོ་རྒྱུས་སྤུ་གུ་ལ་ཡ་བཤད་དེ་གལ་ཆེན་པོ་རེད། ཨ་ནི་ ནི་ང་ཚོ་ལ་ཆ་བཞག་ཡིན་ན་རྒྱ་མིའི་སློབ་གྲྭར་ཕྱིན་པ་རེད། རྒྱ་མིའི་སློབ་གྲྭར་ཕྱིན་ནས་སློབ་སྦྱོང་དེ་བོད་གཞུང་བཀའ་དྲིན་གཞུང་ཞབས་རྙིང་པ་དང་འཛིན་མེད་རིན་པོ་ཆེ་དང་སྐྱིད་སྟོད་མཁན་ཟུར་རིན་པོ་ཆེ་བསླབ་གནང་པའི་སློབ་གྲྭ་དང་ང་ནང་བཞིན་མ་རེད། ང་འདི་ཁ་སྐད་ཤེས་མོ་ཅིག་རེད། ཚང་མ་ལ་སློབ་སྦྱོང་ཞེ་པོ་ཡག་པོ་བྱུང་བ་རེད། འདི་ཚོ་ཡང་ཅིག་ཏོག་ཙམ་དྲན་གསོ་བྱས། སྐབས་དེ་དུས་ང་ཚོ་རྒྱ་མི་ལ་ཡ་དེ་དུས་སྤུ་གུ་སྐབས་ནས་བསླུ་བྲིད་བྱས་གང་ཟེར་ན། བདུན་ཕྲག་གཅིག་ལ་ཡ་ཆབ་སྲིད་སློབ་སྦྱོང་ཆུ་ཚོད་2་ཅིག་ཁྲིད་ཀྱི་རེད། ཆབ་སྲིད་སློབ་སྦྱོང་ཁྲིད་ཡས་དེ་གང་ཟེར་ན་དོན་ཚན་17་དེ་ཀློག་རུ་བཅུག་རེད། ད་དོན་ཚན་17་དེ་ཚང་མ་ངག་ལ་ཟིན་ཟིན་ད་ང་ཟིན་ཐུབ་མ་རེད། མང་པོ་རེད་བ། ཡིན་ནའི་དེའི་འགོ་བརྗོད་དེ་གས་ཨ་ནི། ཆིངས་ཡིག་དོན་ཚན་17་ཟེར་ཏེ། དེའི་ནང་དོན་དག་ག་རེ་ཟེར་ན། བོད་དེ་ཀྲུང་གོའི་ཁོངས་གཏོགས་ཀྱི་ལོ་རྒྱུས་ཡུན་རིང་ཡོད་པའི་མི་རིགས་ཅིག་ཡིན། དེ་དུས་ནས་སྤུ་གུའི་སེམས་བློའི་ནང་ལ་ཀྲུང་གོའི་ཁོངས་གཏོགས་ཡིན་པ་དེ་བསླབ་ཡས་ལ་ཡ་དོན་ཚན་17་དེ་བསླབ་ཀྱི་རེད། ད་སྤུ་གུ་བསམ་བློ་བཏང་ཤེས་མཁན་དེ་དེ་ཀློག་དུས་སེམས་ནང་ན་ཚ་ག་ཚད་ཡོང་གི་རེད། བྱས་ཙང་འདི་ཚོའི་ལོ་རྒྱུས་དེ་ཚོ་སྤུ་གུ་ལ་ཡ་ཕ་མས་བཤད་ཡས་དེ་ཞེ་པོ་གལ་ཆེན་པོ་རེད། དོན་ཚན་17་ཀློག་ནས་ང་ཚོ་སློབ་སྦྱོང་དོན་དག་མ་རེད། བོད་དེ་ཀྲུང་གོའི་ཁོངས་གཏོགས་ཡིན་ཟེར་ཡ་སྤུ་གུའི་སྐབས་ནས་ཁོ་པ་ནང་བསླབ་དགོས་པ་རེད་བ། འདི་ཚོ་ཕ་མ་ཚོས་ཤེས་པ་འདི་ཚོ་སྤུ་གུ་ལ་ཡ་སྐབས་དེ་དུས་ནས་འདྲེས་ཡོད་རེད། དེ་ག་ཚད་བསླབ་ཀྱི་ཡིན་ནའི། 1914་ལོ་ལ་ཆིངས་ཡིག་དོན་ཚན་17་ཤོར་དུས་བོད་དེ་རང་བཙན་ཡིན་པ་སོང་ཙང་རྒྱལ་ཁབ་གཉིས་སྐད་བཤད་དེ། དེ་སོ་སོ་རྒྱལ་ཁབ་ཅིག་ཡོད་པའི་རྟགས་བྱས་ཤེས་དགོས་རེད་བ། རེད། དེ་ཚོ་ཕ་མ་ཚོས་སྤུ་གུ་ཚོ་ལ་ཡ་བསླབ་ཡས་དེ་ཚོ་གལ་ཆེན་པོ་རེད། ཨ་ནི་ད་གང་ཡིན་ཟེར་ན་ང་ནི་བཙན་བྱོལ་སླེབས་མ་གཏོགས་ཆོལ་ཁ་གསུམ་ཟེར་སྐད་ཆ་ཁོ་ང་དེ་ཤག་ཕར་ཚུར་ངོ་ཤེས་པ་ཐུག་ནས་ཁྱེད་རང་ཆོལ་ཁ་གང་ཡིན་པ་ཟེར་སྐད་ཆ་ཁོ་རང་བཤད་མ་མྱོང་། ཁྱེད་རང་ཕེབས་ན་ཕེབས་པ་ཟེར་རབས་ཅིག་མ་གཏོགས་ཅིག་དེ་འདྲས་ཁྱེད་རང་ཆོལ་ཁ་ག་རེ་ཡིན་པ་ཟེར་ང་བསམ་བློའི་ནང་ད་ལྟའི་མེད་ལ་ཁྱོན་ནས་བཤད་ཡས་མ་མྱོང་། དེ་ག་རེ་བསམ་བློའི་ནང་འདི་དགོས་ཡས་མི་འདུག་བསམ་གི། དེ་གང་ཡིན་ཟེར་ན་རྒྱ་མིས་དུམ་བུ་བཏང་ཡས་ཀྱི་ལག་ཆ་གཙོ་བོ་བྱས་པ་རེད་བ། ད་ང་ཚོས་དེ་འདྲས་ཀྱི་འཐེན་འཁྱེར་བྱས་གཅིག་བྱས་བྱེད་ཀྱི་དེ་རྒྱ་མིས་བྱེད་མ་ཐུབ་དེ་ང་ཚོས་བྱེད་ཀྱི་འདུག་བ། དེ་དཔེ་མ་སྲིད་པའི་བློ་ཕམ་པོ་རེད། ད་གཞོན་སྐྱེས་ཚོ་དངོས་གནས་དྲང་གནས་དགོངས་པ་ཡག་པོ་ཅིག་བཞེས་པ་ཡིན་ན། བོད་ཁྱོན་ནས་ཟིལ་མ་མྱོང་པ། བོད་ནང་འཚར་ལོངས་མ་བྱུང་པ་མང་པོ་རེད། ད་ཡིན་ནའི་འདི་ཚོ་ཕ་མས་ལོ་རྒྱུས་བཤད་དེ་ཕ་མའི་འགན་རེད། ད་ཚུར་ཕེབས་ཏེ་གཞོན་སྐྱེས་ཚོ་འཚར་ལོངས་བྱེད་ཀྱི་རེད། རྒྱ་གར་ནང་ག་པར་འཚར་ལོངས་བྱས་པ་ཡིན་ནའི་ད་ལྟ་ཨ་ནི་ཕྱིའི་རྒྱལ་ཁབ་ནང་ལ་ཡ་ཅིག་དགའ་དགའ་སྤྲོ་སྤྲོ་བྱས་རྒྱལ་ཁབ་ཁག་ཡོད། ད་རྒྱལ་བ་རིན་པོ་ཆེ་སྐུ་ལས་ག་ཚད་བསྐྱོན་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡིན་བསམ་པ་དེ་སེམས་ལ་དྲན་ནས་ཚིག་གཅིག་ལས་མེད་ནས་བོད་མི་རིགས་ལ་རྒྱ་ཟིན་ཐུབ་པ་ཅིག་བྱེད་ཐུབ་ན་ད་དེ་བཀའ་དྲིན་གཟོ་ཡ་རེད་པ། ད་ཅི་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་མ་དྲན། ད་སོ་སོས་བཏང་པ་བྱུང་བ་ཟེར་ན་སོ་སོ་དཔལ་འབྱོར་ཡོད་ན་བཏང་བཏང་བྱུང་བྱུང་བྱས་ནས་མིང་དེ་བོད་མི་རིགས་ཏཱ་ལའི་བླ་མའི་མིང་ཡིན་ཟེར་ཡོང་གི་རེད་མ་གཏོགས་ཅིག་ང་བཏང་བཏང་བྱུང་བྱུང་བྱས་ནས་སླེབས་མ་རེད་པ། རེད། བྱས་ཙང་འདི་ཚོ་གཞོན་སྐྱེས་ཚོ་ལ་ཕ་མས་ངོ་སྤྲོད་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི། གཞན་ད་ཅིག་ཅིག་ངས་ཞུས་ནས་ང་ཤེས་ཡོན་ཡོད་པ་མ་རེད། དངོས་གནས་ཁ་ད་ལོ་རྒས་པའི་བོད་ནང་གི་རྒྱ་མི་བོད་ལ་དང་པོ་སླེབས་པའི་ཉིན་མོ་ནས་མཐོང་བ་ཅིག་རེད། ཨ་ནི་59་ལོ་ལ་ད་མི་ག་ཚོད་བསད་ཡོད་རེད། ད་ཨ་མ་ལགས་ཀྱིས་སྐད་ཆ་འདི་བཀའ་མོལ་གནང་བའི་སྐབས་ལ་ང་རང་འདུག་དྲན་སོང་། ཉི་མ་ད་ང་ཚོ་གཞིས་ཆགས་འཚར་ལོངས་བྱེད་ཀྱི་ཡོད་པ། རེད་རེད་རེད། གཞིས་ཆགས་འཚར་ལོངས་དེ་དུས་ང་ཚོ་ཆུང་ཆུང་སྐབས་ད་ང་ཚོ་ཞིང་ཁ་འབྲས་བཏབ་ཡོད་རེད། བན་དར་གཞིས་ཆགས། རེད་རེད་རེད། ལོ་གཅིག་ལ་འབྲས་ཐོན་སྐྱེད་གཉིས་བཏབ་ཡོད་རེད། དབྱར་འབྲས་དགུན་འབྲས་ལ། རེད། ད་དེ་དུས་ང་ཚོ་གི་ཆོལ་ཁ་ཆོས་ལུགས་ལབ་དེ་ལོས་ད་ཡོད་ཀྱི་རེད། ངས་ད་གོ་མ་སོང་བ། ང་ཚོ་ཆུང་ཆུང་རེད་བ། རེད། ད་རེད་རེད། ད་སྐབས་དེ་དུས་བོད་འགྲོ་འགྲོ་ཡིན་ས་ང་ཚོ་རོགས་པ་བྱེད་ཕར་ཚུར་ཡོད་ར། རེད་རེད། ཞིང་ཁ་ད་ངས་ད་ནི་ང་ཚོ་ནང་གི་བཙས་མ་དང་མངགས་ན་ཆ་ཚང་ཡོང་གི་རེད། བཙས་མ་མངགས། རེད། ཨ་ནི་ནང་གི་གཡུ་ལ་ལས་གཡུ་ཐང་། ཨོ་རེད། གཡུ་ཐང་དེ་ལ་རེད། བསྐོར། ཨ་ནི་དགོང་དག་ཡང་གྲོང་པ་འདི་གང་ས་འདི་ག་ལ་ཐད་ཀར་ད་གླང་གོག་གི་རེད་རེད། མོ་ཊ་དེ་འདི་རེད། བཏང་། ཨ་ནི་ཆར་ཨ་ནི་ད་བཙས་མ་མངགས་ད་འདི་ནི་སྒོ་ནས་ཅིན་ཚུར་མ་ཞུགས་སྐད་སྐད་པོ་འདུག་ཨ་ནི་རེད། གཞས་བཏང་ཅིག་རེད་ཕར་ཚུར་རེད། རེད། ཆང་འཐུང་ཡང་ག་ཅིག་རེད་ཆང་འཐུང་རེད། རེད། ང་ཚོ་འདི་དུས་སྐབས་དཔེ་སྐྱིད་པོ་ཡོད། རེད། འདི་ཧ་རུ་བ་རུ་ཅིག་ལོག་པ་ཅིག་ནང་གཞིས་ཆགས་ནས་མི་ཅིག་གྲོངས་ནས་ཡང་ཕུང་པོ་དེ་རེད་རེད་རེད། མ་ནི་དངོས་གནས་རེད། ཤིང་སྐྱེས་ཆ་ཧ་རུ་བ་རུ་ཅིག་རེད། ད་དེང་སང་འདི་ཕལ་ཆེར་བརླག་ཞེ་དྲག་མི་འདུག་བྱས་ཙང་ཞིང་ཁ་འདི་ཕོ་གསར་ད་ཞིང་ཁ་བཏབ་གི་མི་འདུག་ཁོང་ཚོ་གིས། རེད། ད་གང་ག་ཚ་ཡང་ཟེར་ན་ངེད་ཚོའི་ཞིང་ལས་བཏབ་དུས་དཀའ་ལས་ཁག་པོ་ཡོད་རེད། ད་ཚང་མ་ཕྱི་རྒྱལ་ཐད་ད་ཅིག་ཕྱི་རྒྱལ་ཁྲ་ཁྲ་སིལ་སིལ་ཁོ་གང་ག་ཡིད་འཕྲོག་ནས་ལོ་གཞོན་པ་ཚོ་ཁ་ཡོད་མ་རེད་པ། དེ་འདྲས་རེད། ད་ཡིན་ནའི་ལུང་པ་ག་པར་སླེབས་ཡིན་ནའི་སོ་སོ་བོད་པ་ཡིན་བསམ་པ་དེ་ནི་སེམས་ནང་མ་བརྗེད་པ་བྱེད་དགོས། ད་ཨ་ནི་ང་ལུང་པ་འདིའི་མི་ཡིན། འདིའི་མི་དང་འཆམ་པོ་བྱེད་ཀྱི། ལུང་པ་འདིའི་གཞན་པ་རེད། འདི་རྒྱུན་ནས་བསམ་བློ་བཏང་གནང་གི་མི་འདུག་ང་ཚོ་རྩམ་པ་ཟ་མཁན་གཅིག་པ་རེད། བོད་པ་གཅིག་གྱུར་རེད། རྒྱལ་བ་རིན་པོ་ཆེ་སྐུ་དྲིན་འོག་ད་འདི་གཅིག་ལ་སྡུག་གི་བྱུང་ནའི་གཅིག་གི་མཉམ་དུ་བྱས། གཅིག་སྐྱིད་པོ་བྱུང་ནའི་གཅིག་ལ་མཉམ་པོ་བྱས་རེད་བ་ཡ། རེད། རྒྱལ་བ་རིན་པོ་ཆེའི་དགོངས་པ་ལས་ཚང་མ་གཅིག་གྱུར་དང་གཅིག་གང་ག་མཐུན་པོ་བྱེད་མཁན་ག་དུས་ཡིན་ནའི་གནང་གི་ཡོད། ད་ག་ད་རྡོག་རྡོག་རེད་བ། ཁོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གནང་བ་དེ་སེམས་ལ་བཅངས། ད་བཀའ་དྲིན་གསོས་ནས་སྤྱི་པའི་དོན་དག་ལ་ཞབས་ཕྱི་ཞུ་མ་ཐུབ་ནས་ནང་ལོགས་འཐེན་འཁྱེར་ནང་ཁྱོན་ནས་མ་ཚུད་པ་ཅིག་བྱེད་དགོས་འདུག་བ། སོ་སོ་རང་ཚུགས་ཟིན་པོ་བྱས། འདི་ག་ང་ཚོ་གང་ག་རྩམ་པ་ཟ་མཁན་གཅིག་པ་རེད་མ་གཏོགས་ཁྱོད་ཁྱོ་ག་ཅི་ཅི་ཅི་ད་མ་ང་ད་ལྟ་ཁྱོ་གའི་སྐད་ཆ་ཁོ་རེད་བ། མི་ཅིག་དགའ་པོ་ཉེ་པོ་ཐུག་པ་ཡིན་ནའི། བཀྲ་ཤིས་བདེ་ལེགས། ཁྱེད་རང་འཁྲུངས་ས་ག་པར་རེད་ཟེར་དེ་ད་ལུང་པ་སོ་སོ་སྐྱེས་པའི་ཡོང་གི་རེད་བ། དེ་མ་གཏོགས་ཅིག་ཁྱོ་ག་ག་རེ་ཡིན་པ་ཟེར་མིང་ཁོ་རང་བཏོན་མ་མྱོང་ང་། དེ་ང་རའི་བསམ་བློའི་ནང་ལ་ཡ་མི་དགོས་པའི་དབང་གིས་དེ་འདྲས་ཅིག་གནང་ཡོད་ཀྱི་རེད་དེ། དེ་བསམ་བློའི་བློ་ཡུལ་ནང་ལ་ཡ་ཁག་པོ་འདུག་བ། འདི་གང་ག་ཁ་ཐོར་གོ་ཐོར་འགྲོ་ཡ་ས། ཁ་ཅིག་གིས་སྔོན་མ་བོད་ཀྱི་ལོ་རྒྱུས་དང་བོད་ནང་གི་འདི་མ་ཤེས་དགོས་དུས་ད་འདི་གལ་ཆེན་པོ་བརྩིས། ཨ་ནི་དེའི་ཞོར་དེ་ཅི་ཅི་ཟེར། ད་འདི་རྒྱ་མི་ལ་དགོས་ཡག་ལས་ཀ་རང་རེད། རྒྱ་མིས་མ་ཐུབ་དེ་ང་ཚོས་བྱེད་ཀྱི་ཡོད་རེད། རྒྱ་མིས་ནང་ལོགས་དཀྲུག་ཤིང་བཏང་དགོས་བསམ་གྱི་ཡོད་རེད། བཏང་ཐུབ་ཀྱི་ཡོད་མ་དེ་ང་རང་ཚོས་ཨ་ནི་ཁ་མང་པོ་བཟོས་ན་རྒྱ་མིས་དགོས་མཁོ་ཐུབ་པ་རེད་བ། དེ་ཁྱོན་ནས་གནང་རྒྱུ་མི་འདུག་ཚང་མ་ཟ་རྒྱུ་ག་རེ་ལས་མེད་ན་མཉམ་ཟ་མཉམ་འཐུང་བྱས། སྡུག་པོ་བྱུང་ནའི་སྡུག་པོ་མཉམ་དུ་ཁྱེར། ང་ཚོ་བོད་ནས་ཚུར་ཡོང་ཡས་ཁོ་རེ་བོད་ནང་ལ་ཟ་རྒྱུ་འཐུང་རྒྱུ་མེད་པ་དང་ཨ་ནི་ཆུ་ལོག་དང་གཅིག་གི་ད་གོད་ཆག་བྱུང་ནས་ཡོང་པ་མ་རེད་པ། ང་ཚོའི་རྒྱལ་ཁབ་ལ་ཡིན་ན་ཕྱིའི་རྒྱལ་ཁབ་ཅིག་བཙན་འཛུལ་བྱས་ནས་རང་གི་ལུང་པ་དངོས་གནས་རོ་བཅུད་ལྡན་པའི་ལུང་པ་དེ་བཞག་ནས་མིའི་རྒྱལ་ཁབ་ལ་ཡོང་དགོས་ཡ་དེ་སུས་བཟོས་པ་རེད། འདི་བསམ་བློ་དེ་མ་བརྗེད་བྱས་བྱས་ཁ་ལྟ་ས་དེ་དངོས་གྲུབ་ཐོག་ནས་ཁ་པར་བཏང་ནང་ལ་ཁྱོད་ད་ང་ལབ་ནས་ག་རེ་ཕན་གི་རེད། ད་ལྟ་དེ་འདྲས་བྱས་ནས་སྔོན་མ་ལོ་རྒྱུས་མང་པོའི་ནང་གཟིགས་དེ་མཁྱེན་གི་རེད། སྐུ་ཕྲེང་13པའི་ཞལ་གདམས་ཆུ་ལ་གཡུགས་ནས་ང་ཚོ་ཁ་ཐོར་འདི་ཆགས་པ་རེད་བ། ད་ད་ལྟ་རྒྱལ་བ་རིན་པོ་ཆེ་གིས་བཀའ་ག་ཚོད་གནང་དགོས་རེད། དེ་གནང་མ་གནང་ཞིག་མ་བྱས་ན་སྔོན་མ་ཡོང་ཡག་ཡོང་རྒྱུ་ཉག་གཅིག་བཤད་མ་དགོས་རང་རེད། ད་ལྟའི་ད་ག་བྱས་ན་སྔོན་མ་ག་ཚོད་བྱུང་བ་རེད། ད་བོད་ནང་ད་ངས་ཞུ་གི་མ་རེད། མི་མཁས་དབང་ལོ་རྒྱུས་དེ་ཚོ་ནང་གཟིགས་དང་། མང་ཆེ་གི་ལོ་རྒྱུས་ཀློག་གནང་ཡག་དེ་གལ་ཆེན་པོ་རེད། ད་མི་གཅིག་ངས་ལོ་རྒྱུས་ཀློག་ན་ང་ལོ་རྒྱུས་མཁས་པ་ཡིན་རྩ་བ་ནས་ཞུ་གི་མེད། སོ་སོ་བོད་ནང་ལ་བསྡད་ནས་ད་ལྟ་ཨ་མ་ལགས་ཀྱིས་ཉམས་མྱོང་རུ་བྱུང་བ་རེད་བ། ད་ལྟ་དེ་དགོངས་དག་ཞོར་དེ་ཡང་དེ་བཀའ་མོལ་གཉིས་ལ་ངེད་ཀྱིས་དེ་འདྲ་དྲན། ད་ལྟ་སྐབས་དེང་སང་ང་ཚོ་ད་མི་དེ་ཚོ་དུས་ཚོད་ཀྱི་ཅིག་ཁ་མཚམས་རེ་སྐབས་རེ་དེབ་ཚོ་ཀློག་མི་འདུག་ཨ། རེད་རེད། རྒྱལ་རབས་ལ་ད་དེ་ཚོ་གི་ད་དེ་འདྲ་ཚོ་མ། ད་ལྟ་ཨ་མ་ལགས་ཀྱིས་ལབ་ནང་བཞིན་ང་ཚོ་རྒན་པ་དེ་ཚོ་བཀའ་མོལ་གནང་ཡོང་སྐབས་ལ་ང་རང་ལས་ཉམས་མྱོང་ཡོང་ཆུང་ཆུང་དེ་ཚོ་དཀྱིལ་མ་ལས་ན་ད་འདི་ཁྱོད་ཇུས་གཏོགས་མ་རེད། འདི་ཁྱོད་མི་རྒན་པའི་སྐད་ཆ་རེད། ཁྱོད་ཕར་རྒྱུགས་ལ་ཕུད་བཏང་གི་འདུག་རེད། འདི་ནོར་འཁྲུལ་དངོས་གནས་ཆེ་ཤོས། ནོར་འཁྲུལ་ཆེན་པོ་རེད། ད་འདི་ནས་ཁོ་རང་ནས་སོ་སོ་གི་ཉམས་མྱོང་འདི་ད་ག་ནང་བཞིན་བོད་འགྲོ་སྐོར་ལ་ཆུང་ཆུང་ནས་ཨམ་ཅོག་ནང་བླུགས་པ་ཡིན་ན། རེད། ད་ཆ་ང་ཚོ་དེབ་འདི་འདྲའི་ཀློག་དུས་ཙམ་པ་ལ་ཨོ་ད་འདིའི་བག་ཆགས་འདི་འདི་དྲན་ཡོང་གི་རེད་བ། རེད་རེད། ཨ་ནི་དེབ་མ་ཀློག་ནས་ཨམ་ཅོག་ནང་ཡོད་རེད་ད། རེད། བོད་དེ་སྐོར་ག་འདྲ་ཡིན་མིན་འདི་ང་ཚོ་དཔེ་གལ་ཆེན་པོ་ཞིག་རེད་པ། དཔེ་གལ་ཆེན་པོ་རེད། འདི་ཆུང་བ་ཚོ་མཉམ་དུ་སྐོང་བཤད། སོ་སོ་གང་ཐུབ་ཐུབ་འདི་བཤད། མ་ཤེས་པ་ན་སྐད་ཆ་དྲིས། ད་ང་རང་ད་གང་ཐུབ་ཐུབ་ཆུང་བ་ཚོ་ད་པཱ་ལགས་ཁ་ལག་འགྲོ་བཞིན་ག་རེ་ཟ་རྒྱུ་ཡོད་ལབ་ར། ཨ་ནི་འདི་ཤོག་འདི་ཟ་འདི་ཟ་རྒྱུ་ཡོད་སྟོན་ན། ཁོ་ཚོའི་མིག་ལ་མཐོང་འདུག་རེད། འདི་འགྲོ། རེད། སྐད་ཆ་ག་དཔེར་ན་སྐད་ཆ་འགྲོ་བཤད་པ་ནས་འདི་སྐབས་འདིའི་སྐོར་བཤད་དགོས་རེད། འདི་ཁོ་ཚོར་འགྲེལ་བཤད་རྒྱག་འདི་དཔེ་གལ་ཆེན་པོ་རེད་པ། འདི་དངོས་གནས་གལ་ཆེན་པོ་རེད། གང་ཡིན་ཟེར་ན། གཅིག་གིས་ཕ་མ་སོ་སོའི་གཅིག་གིས་ལུང་པ་ག་རེ་ཡིན་ན་མིན་ན་ལུང་པ་རེ་རེ་ལ་སོ་སོའི་འཚོ་བ་སྐྱེལ་སྟངས་ཅིག་ཡོད། དེ་ཚོ་སྤུ་གུ་ཚོ་ལ་བཤད། བོད་ནང་ནས་ཚུར་ཡོང་དགོས་ཡས་འདི་ང་རང་ཚོ་བོད་པའི་ཟ་རྒྱུ་འཐུང་རྒྱུ་མེད་པ་ཡོང་མཁན་མ་རེད། རྒྱ་དམར་བཙན་གནོན་འོག་ནས་སྐྱབས་མགོན་རིན་པོ་ཆེ་ནས་བཅས་པ་ཕེབས་རྒྱུ་ཁེལ། ད་སྐྱབས་མགོན་རིན་པོ་ཆེ་ཚུར་བཙན་བྱོལ་ལ་ཆིབས་བསྒྱུར་གནང་ནས་དངོས་གནས་དྲང་གནས་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ནང་ནས་དགུང་ལོ་ཆུང་ཤོས་དགུང་ལོ་16ལོ་ལ་རྒྱལ་སྲིད་ཆོས་བཞེས་དགུང་ཞེ་དགུང་ལོ་ད་ག་ཚོད་ནས་སྐུ་ལས་བསྐྱོན་པ་རེད། བཙན་བྱོལ་ཕེབས་ནས་སྐུ་ལས་ག་ཚད་བསྐྱོན་དང་སློབ་གྲྭ་བཙུགས་ཡས་དགོན་སྡེ་ཁག་གཞིས་ཆགས་ཁག་ད་དེ་གས་དེ་ལོ་རྒྱུས་ནང་ལ་འདུག་ཨང་། དེབ་དེ་ཚོ་གཟིགས་དང་དེ་ནང་སྐུ་མདུན་གྱི་མཛད་པ་ང་འདི་ཉི་མ་རྟག་པར་ཀློག་གི། སྐུ་མདུན་གྱི་མཛད་པ་ཞིག་འདུག་ཨང་། རྒྱལ་བའི་མཛད་པ། རྒྱལ་བའི་མཛད་པ། ད་དེའི་ནང་ལ་སྐུ་མདུན་ཚུར་ཆིབས་བསྒྱུར་གནང་བ་ནས་ཚུར་ཆིབས་བསྒྱུར་མ་གནང་གོང་ལ་ཡ་54ལོ་ལ་ཡ་ནོར་བུ་གླིང་ག་དུས་འཁོར་དབང་ཆེན་ཐེངས་དང་པོ་གནང་སོང་། ཐེངས་དང་པོ་གནང་དུས་ང་ཚོ་སྤུ་གུ་ཆུང་ཆུང་རེད་མེད། ཕ་མས་ཁྲིད་པ་རེད་པ། གསུང་ཆོས་ག་རེ་གནང་བ་ཞིག་ད་ལྟ་དྲན་གྱི་མ་རེད། སྤུ་གུ་རེད་པ། ཡིན་ནའི་བྱིན་རླབས་ཞུ་མྱོང་བ་རེད་པ། སྐབས་དེ་དུས་ནས་སྐུ་མདུན་དགོངས་པ་ག་རེ་ཡོད་དེ་ག་དེ་དེ་ན་ཡོད། དེ་ཚོ་བལྟས་གཟིགས། གལ་སྲིད་གཟིགས་མ་ཐུབ་ན་མི་རྒན་པ་ཚོ་ལ་བཀའ་འདྲི་གནང་། བོད་ལོ་རྒྱུས་ཤེས་དགོས་ཡ་དེ་གལ་ཆེན་པོ་འདུག་གལ་ཆེ་ཤོས་ཕ་མ་ཚོས་ད་རང་གི་སྤུ་གུ་ལ་ཡ་གཅིག་དེ་སྔའི་ལོ་རྒྱུས་དེ་ག་དེ་གསུང་དགོས་ཡ། ང་ཚོ་སྐྱིད་པོ་རྒྱག་པོ་བྱེད་ག་ཡོང་མ་རེད་པ། ང་ཚོ་རྒྱལ་ཁབ་མིའི་འོག་ལ་ཤོར་བ་རེད་པ། ད་དེའི་དོན་དག་ལ་ཡ་རྒན་པ་ནི་ལོ་རེ་ལོ་ཤི་རུ་ང་ཚོ་ནི་ད་ལོ་གཅིག་གཉིས་ནང་བསྡད་ན་ཡག་ཤོས་རེད། བསོད་བདེ་ཆེན་པོ་ཡིན་བསམ་གི། ལོ་གཅིག་གཉིས་ནང་ཤི་བ་ཡིན་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སྒང་ལ་ཤི་འགྲོ་གི་རེད། སྐྱིད་པོ་བྱས་ཤི་ཡས་རེད་པ། སོ་སོའི་སེམས་ནང་ལ་ཨ་ཙི་རྒྱལ་བ་རིན་པོ་ཆེ་བཞུགས་ཡོད་བསམ། ད་གཞོན་པ་ཚོས་ཤུགས་མ་བརྒྱབ་ན། སྔོན་མ་བོད་ལ་ག་འདྲས་བྱུང་བ་བྱུང་སྐུ་ན་དྲང་གནས་ཡོང་སྲིད་ཀྱི་རེད། རྒྱལ་བ་རིན་པོ་ཆེ་དགོངས་པ་མཐུན་པ་དེ་མ་བྱས་ན་སྐུ་མདུན་གྱིས་བཀའ་ག་ཚད་གནང་དགོས་རེད། ད་དེ་ཚོ་སེམས་ལ་བཞག་ ཅིག་གང་ལས་མེད་ནས་བོད་པ་ཡིན་བསམ་པ་ཅིག་ཤ་དང་རུས་ཁོག་དེ་བརྗེ་པོ་རྒྱག་ཡ་ཡོད་མ་རེད། རེད། ཅིག་ཕྱི་རྒྱལ་གྱི་ལུགས་སྲོལ་མང་པོ་ག་རེ་བྱེད་མིན་དེ་གས་དེ་ད་ག་རང་བསྡད་ཀྱི་རེད་བ། བྱས་ཙང་འདི་ཡིན་བསམ་པ་ཅིག་ཕྲུ་གུའི་སེམས་ནང་སླེབས་ཡ་དེ་ཕ་མ་ཚོའི་འགན་རེད་ཤག་ཕ་མ་ཚོས་དངོས་གནས་སོ་སོའི་ལོ་རྒྱུས་འདི་གས་ཕྲུ་གུར་ངོ་སྤྲོད་བྱེད་ཡ་དེ་དཔེ་རེད། ད་འདི་མ་བྱས་པ་ཡིན་ན་སོ་སོས་ཤེས་པ་དེ་སོ་ཤེས་དུས་ཁྱེར་ནས་ནི་འགྲོ་ཡ་མེད། རེད། འདི་དེ་ཅ་ལག་དུ་མ་བཟོས་ནས་འདི་བཞག་པ་ཡིན་ན་ཅ་ལག་དེ་རྗེས་མ་མི་དེ་གས་ལ་ཕན་གྱི་རེད་པ། རེད། དེ་གཅིག་པ་རེད། ཕ་མའི་ལོ་རྒྱུས་བཤད་ཡ་དེ་གལ་ཆེན་པོ་རེད་ལ། ནང་པོ་ལ་ཡ་ཕ་མ་རྒན་གོག་ཡོད་པའི་ཕྲུ་གུ་དེ་ཚོ་ཏོག་ཙམ་དྲག་གི་ཡོད་ཀྱི་རེད། ཕ་མ་རྒན་གོག་ཨིན་ཇི་དེ་ཞིག་རྒྱག་ཡ་གི་འདོད་པ་ཡང་ཡོད་མ་རེད། ཤེས་ཀྱི་ཡོད་མ་རེད་པ། ཡང་བོད་སྐད་རྒྱག་དུས་ཕྲུ་གུ་འདི་ཕ་མའི་རྒན་གོག་སྐད་ཆ་དེ་མ་ཉན་རང་ཉན་རེད་པ། རེད་རེད། ད་ཕ་མ་རྒན་གོག་མིན་པ་གཞོན་སྐྱེས་འཚར་ལོངས་བྱས་པའི་ཕྲུ་གུ་བྱུང་སོང་། ཨ་ནི་ཨིན་ཇི་ཞིག་རྒྱབ། ད་ཨིན་ཇི་རྒྱབ་ན་སྡུག་ཅག་རེད་ཞུ་གི་མེད་དེ། སོ་སོའི་མི་རིགས་ཀྱི་ལ་རྒྱ་དེ་བརླག་འགྲོ་གི་འདུག་པ། ཡིན་གཅིག་མིན་གཅིག་ཕ་མ་ཚོས་འགན་འཁྱེར་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི། ད་གཞན་དག་ནི་གལ་ངས་ད་ཞུས་ནས་ང་དེ་འདྲའི་ཤེས་ཡོན་ཡོད་པ་ནི་མ་རེད། ཅིག་བཀའ་འདྲི་གནང་ཙང་མ་ཞུས་ན་ནི་མོ་དེ་ཤེས་པ་དེ་ཤེས་ཀྱི་མི་འདུག་དགོངས་སྲིད་ཀྱི་རེད་མ་གཏོགས་གཞན། ད་ངའི་ཨ་མ་ལགས་དེ་ལ་དྲི་བ་ཁ་ཤས་ཤིག་བཟོས་ཡོད་རེད་བ། ལགས་ལགས། དེ་ད་དྲི་བ་ལ་ནི་ད་ལྟ། ད་ཨ་མ་ལགས་ད་ལྟ་བོད་ལ་བཞུགས་པའི་སྐབས་ལ་ར། ད་རེད་རེད། ད་ངེད་ཀྱིས་དེའི་ཀློག་དུས་ཙམ་པ་སྐབས་དེ་དུས་ད་བཙོན་ཁང་ནང་མར་ཡར་འགྲོ་དྲི་རྩད་བཏང་མར་ད་རེད། ཡང་ནས་མང་པོ་ཞིག་ད་དེ་དུས་སྐབས་ལ་ཨ་ནི་ཨ་མ་ལགས་ད་ས་ད་ད་ རེད་རེད་རེད། ང་ཕོད་གཤགས་འགྲོ་མཁན་རེད་ད་རེད། ཁོ་རང་ད་ངའི་མཚན་འདི་བརྗེད་ཤག་མཉམ་དུ་རོགས་པ་དེ་རྒྱལ་གཅེས་ཚོགས་པ། རྒྱལ་གཅེས་ཚོགས་པ་རེད་རེད། ཟེར་དུ་སུ་འདུག་ད་སྐབས་དེ་དུས་ཨ་མ་ལགས་ང་ཚོ་ད་བོད་ལ་བཞུགས་བཞུགས་རེད་བ། རེད་རེད། དེ་དུས་སྐབས་ལ་ད་བོད་ཀྱི་ཆེད་དུ་ལས་འགུལ་སྤེལ་དེ་འདྲའི་སྐབས་སྤེལ་དང་སྤེལ་བཞིན་པའི་སྐབས་ལ་དེ་དུས་ཨ་མ་ལགས་རང་ཚོ་འཚོ་བ་ནང་ལ་ང་ཚོ་བཙན་བྱོལ་ལ་ད་ང་ད་ཡོད་མ་རེད། བཙན་བྱོལ་ལ་ཡོད་པའི་བཙན་བྱོལ་གྱི་བོད་མི་དང་བཙན་བྱོལ་གྱི་གཞུང་ལ་ད་རེ་བ་འདྲ་ཅིག་ཁོང་ཚོ་རེ་བ་ག་འདྲ་རེ་བཅང་གི་ཡོད་ན་སྐབས་དེ་དུས། ད་ཁོང་ཚོའི་རེ་བ་ཞུ་དགོས་བྱུང་ན་ད་དངོས་གནས་དྲང་གནས་ཚད་ལས་བརྒལ་རེད། དཔེར་ན་གང་ཡིན་ཟེར་ན། བོད་ལ་ཡ་བཙན་བཟུང་བྱས་ནས་59ལོ་ལ་སྐུ་མདུན་བཙན་བྱོལ་ལ་ཡ་ཕེབས་ཚར་རེད། སྐུ་མདུན་མ་ཕེབས་གོང་ལ་སྐུ་ངལ་ག་ཚད་བྱུང་རེད། ཕེབས་དུས་སུ་སུ་ཆིབས་ཞབས་ཡོད་པ་དེ་གའི་ལོ་རྒྱུས་ནང་ལ་ཡོད་རེད། ཁོང་ཚོས་ག་འདྲས་གདན་འདྲེན་ཞུས་ཡོད་མེད། ད་དེའི་སྐབས་ཀྱི་ལོ་རྒྱུས་ཞུ་དགོས་བྱུང་ན་མི་མང་ཆེ་ཅིག་བཙོན་ཁང་ནང་ཚུད་རེད། གཞུང་ཞབས་རྙིང་པ་དང་གདན་ས་ཁག་གི་མཁན་པོ་བླ་སྤྲུལ་དང་ད་གང་ལྟར་མིང་ཆེ་ཡོད་གང་ལྟར་བོད་སྤྱི་པའི་དོན་དག་ལས་ཀ་བྱེད་མཁན་ཚང་མ་བཙོན་ཁང་ཚུད་རེད། བཙོན་ཁང་དེ་གཅིག་གཅིག་པུ་མ་རེད་ད། ད་ལྟ་ང་རའི་པཱ་ལགས་དང་དེ་ཚོའི་གྲངས་དེ་ཀན་སུའུ་ཞིང་ཆེན་ཅུའུ་ཆན་ཟེར་དེར་བཏང་སོང་། མེན་ཡང་བཙོན་ཁང་ཟེར་བཏང་སོང་། མར་བཏང་དུས་ཙམ་པ་མོ་ཊ་ཁོ་རང་སྦང་བྱས་ཕྱིན་ཅིང་ང་ནོར་བུ་གླིང་ག་ལ་ཕ་མ་ཐུག་ག་ཕྱིན་ཐུག་ཐུབ་མ་སོང་ང་། མ་ག་ནས་ཁྲིད་ནས། མེ་མདའ་ཕལ་ཆེར་500 600ཡོད་རེད། ཡར་སླེབས་དུས་ཙམ་པ་མེ་མདའ་20རྩ་གྲངས་མ་གཏོགས་ཚང་མ་མ་གིར་གཏོར་བཤིག་ཐེབས་རེད། ད་དེའི་ལོ་རྒྱུས་དེ་ག་ཡ། ཅུའུ་ཆན་ལ་ཡ་ཐད་མྱོང་མཁན་གྱི་ལོ་རྒྱུས་ནང་ལ་ཡ། ཏན་ཏན་བྲིས་ཡོད་རེད། ཀོང་ཞིའུ་ལོ་རྒྱུས་ནང་ལ་ཡ་དེའི་ལོ་རྒྱུས་འདུག་ཨ་ནི་ད་དེ་ཙམ་མིན་པའི་གྲྭ་བཞི་བཙོན་ཁང་ལ་ག་ཚད་ཡོད་རེད། ཁོང་ཚོ་ཡར་ཕེབས་དང་ཡར་མ་གིའི་སྔོན་ལ་ཡོད་པ། གྲྭ་བཞི་བཙོན་ཁང་ནང་སྐུ་མདུན་དགུང་ལོ་25ད་ཕལ་ཆེར་ད་དགུང་སྐག་རེ་གཅིག་སྐབས་ལ་ཡ། སྨན་པ་རིན་པོ་ཆེ་དང་། དེ་ནས་བླ་མ་གཉིས་ཡོད་རེད། སོ་ཐར་དཔོན་ད་ཅིག་མང་པོ་ཡོད་རེད་བླ་མ། ཁོང་ཚོ་ལ་མཚན་ལམ་བྱུང་འདུག་བ། སྐུ་མདུན་སྐུ་ཚེ་ཚེ་དྲུག་རུ། བཙོན་ཁང་ནང་ལ་སྐུ་ཚེ་ཚེ་དྲུག་འགྲོ་ན་བཙོན་པ་ཚང་མ་ལ་ཚེ་རིལ་ཟ་མ་མྱོང་ཁྱོན་མེད་ཟེར། ད་སྐུ་མདུན་སྐུ་ཚེ་ཚེ་དྲུག་ཚེ་རིལ་ཡིན་ཟེར་བསྟན་ནུས་ཀྱི་མ་རེད་བ། ད་ཅིག་པ་ནང་ལོ་ནི་མ་དེ་ཚོ་ཟེར། ག་འདྲ་ད་ག་ཚོད་བོད་ནང་གི་མི་ད་སོ་སོ་བཙོན་ཁང་ལ་ཡོད་དེ། སྐུ་མདུན་སྐུ་ཚེ་བརྟན་ཡ་ལ་ད་ག་ཚོད་ཅིག་ཡོད་རེད་བ། ཕ་གིའི་ནང་བསམ་བློ་བཏང་ཡ་དེ་གི་དངོས་གནས་དྲང་གནས་ཚད་ལས་བརྒལ་རེད། ད་དེའི་སྐབས་70ཐམ་པའི་ལོ་མི་སེམས་ཡོད་རེད་བསད་ཡོད་རེད། ངོ་ཤེས་པ་ཁོ་རེད། ད་ང་ཚོ་ལོག་སྤྱོད་པའི་ནང་མི་རེད། བཙོན་པ་ཟུར་པ་ཚང་མ་མདུན་ལ་ཁྲིད་ཀྱི་རེད། ཉི་མ་གཅིག་ལ་སྤུ་གུ་བདུན་སྲོག་ཐོག་བཏང་སོང་། ལོ་16་17ནས་20རྩ་གྲངས་ཤག་དེའི་ནང་རྒན་པ་གཅིག་ཡོད་རེད། ཆོས་རྒྱལ་རྡོ་རྗེ་ཟེར་ཅིག་ད་དེའི་རྩིས་པའི་སྤུ་གུ་བདུན་སྲོག་ཐོག་ཉི་མ་གཅིག་ལ་བཏང་སོང་། སྲོག་ཐོག་བཏང་དུས་ང་ཚོ་མདུན་ལ་ཁྲིད་སོང་ལྟད་མོ་བཏང་། བཙོན་ཁང་ནས་མར་ཁྲིད་ཡོང་དུས་སྲོག་ཐོག་བཏང་ཟེར་ཙམ་པ་ཚང་མ་མིའི་བཟོ་དེ་ཚོ་བསད་ཚར་ཤག་ཨ་ནི་སྒོ་འདི་འདྲས་བཞག་བྱས། ད་དེ་ཚོ་ཚང་མ་སྤུ་གུ་དེ་གས་ག་རེ་བསད་དགོས་ཡ་དོན་དག་ག་རེ་རེད་པ། སྤུ་གུ་དེ་གས་དེ་ས་ཡིག་གི་མཛུབ་གུ་ནང་ནས་ཁྲག་ཐོན། ཏཱ་ལའི་བླ་མའི་ཆེད་དུ་རང་སྲོག་ཐོག་ནས་རྒྱོབ་པའི་ས་ཡིག་བཞག་ད་ག་ཚོད་སྙིང་སྟོབས་ཡོད་རེད་པ། ལོ་གཞོན་གཞོན་རེད་པ། བོད་ཀྱི་ལོ་རྒྱུས་ཐོག་ལ་ཁོང་ཚོ་དཀའ་ལས་བརྒྱབ་ནས་བྱེད་མྱོང་མེད་པའི་ལོ་གཞོན་ཤོས་རེད་པ། ཡིན་ནའི་བསམ་བློའི་ནང་རྒྱལ་བ་རིན་པོ་ཆེ་ད་ཅིག་བཙན་བྱོལ་གཞུང་ཡོད་བསམ་ནས་ད་ག་ཚད་སྙིང་སྟོབས་ཅིག་ཡོད་རེད་པ། ད་དེ་དང་དེ་འདྲ་བ་མང་པོ་བྱུང་ཡོད་རེད། ཞུས་ནས་ཞུས་ཚར་ཡ་རེད་བྱུང་བ་རེད། ད་དེ་འདྲའི་འགྲོ་ད་ང་ཚོ་གི་སོ་སོ་གི་དངོས་སུ་མྱོང་དེ་དེ་འདྲའི་གི་ཚོར་བ་དེ་དེ་འདྲའི་ད་ང་ཚོ་དེང་སང་གཞོན་སྐྱེས་ལ་སྤེལ་ཐུབ་པ་ཡིན་ན་དེ་དངོས་གནས་ཧ་ཅང་གི་ཐུགས་ཕན་གསོས་ཡོང་བསམ། ད་ཁོ་རང་སྤུ་གུ་བདུན་སྲོག་ཐོག་བཏང་པའི་ནང་གི་ད་ཁོ་རང་གི་བུ་གཅིག་ང་སློབ་གྲྭ་གཅིག་པ་ཡིན། ཁོ་རང་གི་ཨ་ཅག་ལ་ལོ་15་བཀའ་ཆད་བཟོས་པ་རེད། ད་ད་ལྟ་ཨ་རི་ནང་སླེབས་པ་རེད། ད་ཁོང་ཚོ་ལ་བཅར་འདྲི་གནང་ན་འགྲིག་གི་རེད་པ། ངས་ཁོ་རང་ཐུག་ག་ཕྱིན་པས་ཁྱེད་རང་དཀའ་སྡུག་མང་པོ་བྱུང་བ་རེད་པ། དེ་ཚོ་བཤད་འོ་རེད་ཟེར། ད་བཤད་ན་ཕན་ཡ་མི་འདུག་ས། བཤད་ན་སུས་ཉན་གི་རེད་ཟེར། སྐུ་མདུན་གསུངས་པ་ལས་ཁ་ཤས་ཉན་ལ་མ་ཉན་བྱེད་དགོས་རེད། མི་ཚང་མ་ཡིད་ཐང་ཆད་ཡ་བཟོ་གི་འདུག་ང་དེ་ཁྱོན་ནས་བྱེད་རྒྱུ་མི་འདུག་བོད་ནང་གི་མི་དེ་གས་དཀོན་མཆོག་གསུམ་པོ་མཁྱེན། སོ་སོ་ག་ཚད་དཀའ་ལས་བྱུང་བ་རེད། སྤུ་གུ་བདུན་སྲོག་ཐོག་བཏང་ཡ་དེ་སོ་སོའི་ཁེ་ཕན་དོན་དག་མ་རེད་པ། རྒྱལ་བ་རིན་པོ་ཆེའི་དོན་དག་ལ་སྐུ་བསྟན་ཡ་ད་དེའི་དོན་དག་ལ་སྲོག་བློས་གཏོང་གི་སོང་། ད་དེ་སྐུ་ལུས་མེར་སྲེག་བཏང་མཁན་དེ་གས་ག་ཚད་བྱུང་སོང་། འདི་གས་དེ་སོ་སོ་ང་ཡག་པོ་བཀོད་དོན་དག་མ་རེད་པ། བོད་མི་རིགས་ཀྱི་དོན་དག་རེད་པ། ཨ་ཙི་བོད་ནང་གི་མི་དེ་གས་རྒན་གཞོན་མེད་དེ་གས་བསམ་བློ་བཏང་། ང་ད་ལྟའི་དད་པ་སྐྱེ་གི། གཞོན་གཞོན་དེ་ཚོ་བསམ་བློ་བཏང་ཡ་དེ་དེ་འདྲ་མ་རེད་ད། ང་སློབ་གྲྭ་མང་པོ་བསྐྲུན་པ་རེད། སྤུ་གུ་མང་པོ་ཐུག་ཡོད་རེད། དེ་ཚོ་ཆགས་པས་ད། གཞོན་པ་ཚོའི་ཁ་མེད་ཤིང་མ་རེད། ཕ་མ་ཚོའི་ཤེས་པ་དང་རྒྱུས་ཡོད་པ་ཚོ་སྤུ་གུ་ཚོ་ལ་ཏོག་ཙམ་བསླབ་པ་ཡིན་ན། སྤུ་གུ་ཚོའི་བསམ་བློའི་གོ་རྟོགས་དེ་འཕེལ་ནས་མི་རིགས་ལ་རྒྱ་དེ་ཡག་པོ་ཡོང་གི་རེད་བསམ། ང་ད་དེ་འདྲ་ཅིག་ཕ་མ་ཚོས་གསུང་རོགས་གནང་ཟེར་གྱི་ཡོད། ང་རའི་སྤུ་གུ་ལ་ང་རའི་གང་ཤེས་པ་ལ་བོད་ལོ་རྒྱུས་བཤད་ཡ་དེ་འདྲ་བྱེད་ཀྱི་ཡོད། བྱས་ཙང་གཞོན་སྐྱེས་ཚོས་ཅིག་ད་གང་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་སྐུ་ལས་ག་ཚད་བསྐྱོན་པ་རེད། རྒྱལ་བ་རིན་པོ་ཆེ་གི་མཛད་པའི་སྐོར་གཞན་དག་མེད་ནའི་དེབ་འདི་ཅིག་གཟིགས་དང་། སྐུ་མདུན་ཚུར་ཆིབས་བསྒྱུར་གནང་བ་ནས་ག་ཚད་དཀའ་ལས་སྐུ་ངལ་བསྐྱོན་འདུག་ད་ད་ལྟ་དགུང་ལོ་ད་ག་ཚད་ཅིག་ཕེབས་ཡོད་རེད། ད་ལྟ་བཞུགས་ལོང་མེད་པ་སྐུ་ངལ་བསྐྱོན་དགོས། དེ་སུའི་དོན་དག་རེད། སྐུ་མདུན་སྐུ་སྒེར་གྱི་དོན་དག་མ་རེད་པ། ང་ཚོ་བོད་མི་ས་ཡ་དྲུག་དོན་དག་རེད། ད་ཚང་མ་ལོག་གང་ལྟར་ཅིག་ཧ་རུ་བ་རུ་རུ་ཕྱིན་ན། ཁྱོད་དང་ང་ད་ཅིག་ཟེར་ལུང་ཚན་སྐད་ཆ་བཤད་ཡ་དེ་ཁྱོད་ནི་མོ་གོ་རེད། བོད་པ་རྩམ་པ་ཟ་མཁན་གཅིག་པ་ཡིན་སོང་། གཅིག་ལ་སྡུག་པོ་བྱུང་ནི་གང་ག་ཧ་རུ་བ་རུ་བྱས། གཅིག་ལ་སྐྱིད་པོ་བྱུང་ཨ་འོ་བྱུང་ནི་གང་ག་རུག་རུག་བྱས། མཉམ་ཟ་མཉམ་འདུག་བྱས། ད་དེ་འདྲས་བྱས་ར་ཅིག་དུས་ལ་བབས་བཞག་མ་གཏོགས་ཅིག་ཕྱིས་དྲགས་ན། སྔས་མ་སྐུ་ཕྲེང་13་པའི་ཞལ་གདམས་ཆུ་ལ་བསྐུར་ནང་བཞིན་བྱས། ད་ལྟ་དེ་བྱས། སྔས་མ་ག་རེ་བྱུང་བ་དེ་ཡོང་རྒྱུ་བཤད་མ་དགོས་རང་རེད། ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་བཞུགས་རིང་ཧུར་ཐག་པ་ཐག་བྱེད་དགོས་རེད་པ། གཞན་ད་ང་ཚོ་ནི་གང་བསོད་བདེ་ཆེན་པོ་ཡིན་བསམ་གི། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་གང་ལོ་གཅིག་ལོ་གཉིས་ནང་ཤི་འགྲོ་གི་རེད། དགའ་དགའ་སྤྲོ་སྤྲོ་རེད། སྐུ་མདུན་བཞུགས་ཡོད་ཨ་བསམ་སོ་ཤི་དུས་གཞན་དག་བྱས་རྗེས་མེད་ནས་རྒྱལ་བ་རིན་པོ་ཆེ་ལ་ཡ་དགོངས་པ་དཀྲུག་ཡ། སྐད་ཆ་ཚིག་གཅིག་ཉི་མ་གཅིག་བཤད་མ་མྱོང་བསམ་དེ་སོ་སོར་ཁྱེར་ཡ་ཅིག་ཡོད་རེད་པ། ལས་ཀ་བྱས་ནས་འཇོན་ཡ་དེ་འདི་བྱས་པ་བསྟན་ཡ་ཁྱེར་ཡོད་མ་རེད་དེ། ད་གཞོན་པ་ཚོ་ལ་ཡ་ཁག་ཡོད་མ་རེད། ལོ་རྒྱུས་ཤེས་མ་རེད། ཕ་མ་ཚོས་བཤད་དགོས་ཡ་དང་འགན་དེ་ཕ་མ་ཚོ་ལ་ཡོད་རེད། ཨ་མ་ལགས། ངས་དེབ་ཀློག་ཟིན་པ། ཨ་མ་ལགས་ཀློག་དགོས་དངོས་གནས། གཞོན་དེ་དུས་སྐབས་དེ་ཁོང་ལ་དགུང་ལོ་ཆུང་ཆུང་ཞིག་ར། ཕྲུ་གུ་ཆུང་ཆུང་གསུམ་ནང་ལ་བཞག་བློ་ཁོག་དཔེ་ཆེན་པོ་འདུག་མཚན་ལ་འགྲོ་ད། དངོས་གནས་རྒྱལ་ཁབ་ཀྱི་དོན་དག་ལ་དངོས་གནས་ད་ང་ཚོ་འདི་འདྲ་ག་བ་དེ་ཡོང་གི་རེད། ད་84་ལོ་ལ་ཡ། དེབ་དེ་ནང་གསལ་དུ་པཱ་ལགས་བཙོན་ཁང་ཆུང་དུས་སྤུ་གུ་དེ་ད་ལྟ་དྲང་སྲོང་འདི་རེད་ད། མཐོང་སོང་ངས་ཨ་མ་ལགས་འདི་ངས་ཀློག་ཡོད་རོ། དྲང་སྲོང་ཆུང་ཆུང་ལོ་གཅིག་རེད་ད། དྲང་སྲོང་ཆུང་ཆུང་སྒང་པཱ་ལགས་ཚུད། པཱ་ལགས་ཚུད་པའི་ཞོར་ལ་ང་རང་ཚུད། ཨ་ནི་རྒན་པ་གིས་དྲང་སྲོང་ཡིན་ཟེར། དྲང་སྲོང་རྒྱབ་ལ་བཞག་ཡིན་ཟེར། རྒྱབ་ལ་ཁྱེད་ཚོ་བཙོན་པ་ལ་བཙོན་ཁང་ལ་ལྟ་ག་འགྲོ་ཤག་རེད་རེད། ཨ་ནི་པཱ་ལགས་ཀྱིས་ང་ཚོའི་འདུག་གོ་ཤག་སྤུན་ཡོད་ཅིང་དེ་རྗེས་ལ་གོ་དུས་ལ་ནི། དྲང་སྲོང་ཡིན་ཟེར་བ་རྒྱབ་ལ་ཁྱེད་ཨ་ནི་རེད། པཱ་ལགས་ཨ་མ་ལགས་དེ་ལྟ་ག་སླེབས་འདུག་འདུག་མི་འདུག་རེད་བཙོན་ཁང་དེ་ལ། ད་ལྟ་འདི་ཚོའི་ལོ་རྒྱུས་ཞུས་པ་ཡིན་ན་སོ་སོའི་བྱས་རྗེས་སོ་རེ་བྱེད་ཀྱི་རེད་མ་གཏོགས་ཅིག་ཨ་མ་ལགས་དཀའ་ལས་བརྒྱབ་པ་རེད། ས་ད་ཉིན་ལྷན་དུར་ཞུ་བྱས་ཤག་འོ་ནས་ངེད་ཀྱི་དྲང་སྲོང་ཁོང་རང་ངེད་ཅག་དེབ་དེ་ཀློག་དུས་ཙམ་པ་ལ་དངོས་གནས་ཁྱེད་རང་ནང་མི་དངོས་གནས་བོད་ལ་ཞུ་དཔེ་ད་ག་ལ་ཀློག་ད་བློ་ཁོག་ཆེན་པོ་རེད་བ། ད་སྐབས་དེ་དུས་དངོས་གནས། ད་84་ལོ་ལ་ཚུར་སླེབས་ད་ལོ་ཡས་ཡིན། ལས་ཞུ་སྐྱེ་འོ་རེད་བ་ལ། རེད། སྐུ་མདུན་མཇལ་ཁ་ཞུས། ཕྱག་ཚོད་གཉིས་ཙམ་ཞིག་ལོ་རྒྱུས་ད་སོ་སོའི་སྒྲིག་འཛུགས་ལོ་རྒྱུས་རེ་ཞུས། ང་ཚོའི་ད་ལྟ་རྒྱལ་སྤྱིའི་ཚོགས་པ་དེ་ནང་ལ་བོད་ཆོལ་ཁ་གསུམ་གྱི་མི་ཡོད་རེད། ད་ད་ལྟ་འདས་མི་གསུམ་ལས་འདས་མི་འདུག་གང་འཁྲུངས་ས་ཤག་གཅིག་ཨོ་སི་ཀྲེ་ལི་ཡ་དང་ཁ་སང་ཐུག་ག་ཕྱིན་མི། ད་དཀའ་ལས་རྒྱག་དུས་མི་རེད་པ། ལོ་རྒན་རྒོན་དེ་ཚོ་གཅིག་པ་རེད། ཐུག་ཁོ་རང་ཚོ་ཉི་མ་གསུམ་བསྡད། ད་ད་ལྟ་གཅིག་མི་ནི་སོ་ཊ་སླེབས་ཡོད་རེད། ཁ་སང་ཁོ་རང་ཚོ་ཕྱིན། ཁོ་རང་ད་དུང་ང་རང་ཚོ་ལོ་རྒྱུས་ཉི་མ་གཅིག་ཨ་མ་ལགས་ང་གཉིས་སྐད་ཆ་ལྷོད་ལྷོད་བཤད་འོ་ཟེར། དེ་དུས་འདི་ང་ཚོའི་འདི་ན་ལོ་ཆུང་ཤོས་རེད། ལས་ཀ་མང་པོ་བྱས་ཡོད་རེད། ད་མི་གསུམ་ལས་བསྡད་མི་འདུག་བ། ཁ་སང་ད་ཨ་མ་ལགས་ད་ག་ཚོད་འདུག་ཟེར། ད་ངས་ཤེས་པ་འདི་ཁྱེད་རང་བྱས་ཨོ་སི་ཀྲེ་ལི་ཡ་གཅིག་བྱས་བལ་ཡུལ་གཅིག་ཡོད། ད་ང་ཚོ་གསུམ་ལས་བསྡད་མི་འདུག་བ་ཟེར། ད་ང་རང་ཚོའི་ལོ་རྒྱུས་དེ་དྲན་གསོ་བྱས་ཉི་མ་གཅིག་ང་གཉིས་ལྷོད་ལྷོད་བྱེད་འོ་ཟེར་གཅིག་རེད། ད་དྲན་གསོ་ར་རེད་མ་ལས་ཀ་ཚར་ཚར་བ་རེད་བ། ད་84ལོར་ཚུར་སླེབས་ཚར་ནས་ཨ་ནི་བསྡད་རྒྱུ་བྱས་དཀའ་ངལ་བྱས་ཚར་ནས་ཁོ་འདི་མཇལ་ཁ་ཞུས་ཚར་ནས་བ། ལབ་ལོ་ཡ་བྱུང་མ་སོང་ང་། ད་ལོ་ཡ་མ་བྱུང་ན་ད་སྤུ་གུ་བཞི་ཕ་གིར་ཧྲུག་ཧྲུག་ལྷག་བསྡད་ཡོད་རེད། ད་ཚུར་ཡོང་ནས་ང་གཉིས་སྐྱིད་པོ་རྒྱག་པ་ཅིག་བསྡད་གི་ཟེར་ན་ཕ་གིར་སུས་བལྟ་གི་རེད། ཡང་བསྐྱར་དུ་སྐུ་མདུན་མཇལ་ཁ་ཅིག་ཞུས་ཤིང་ཕར་འགྲོ་གི་ཞུ། སྐུ་མདུན་བཀའ་གནང་ཡིན། ཁྱོད་འགྲོ་ནུས་འདུག་བཀའ་གནང་། ད་འགྲོ་དེ་དུས་ཅིག་ལོ་ཡི་ལྟས་ཆུང་གི་རེད། ད་འདི་ལས་ད་འགྲོ་ནུས་འདུག་ཞུས། ཟླ་བ་གཅིག་གཉིས་ནང་མ་ལེན་ཁྱོད་ཉི་མ་ཚ་བར་བཀའ་གནང་། ལོ་ལོ་ཟེར། སྐུ་མདུན་ཐོག་མ་ཆུ་ནང་ལམ་སང་ད་ག་དགོང་དག་ད་ཐོན་སྤུ་གུ་དེ་ག་དེ་ད་ཚུར་ཁྲིད་འོང་འགྲོ་བ། དེ་བས་གཞིས་ཆགས་ཆོས་ཐོག་ལ་ཁྲིད་ཐུབ་ཀྱི་མི་འདུག་ད་ང་རང་སློབ་གྲྭ་མང་པོ་ཕྱིན་པ་སོང་ཙང་པཱས་ཞུ་སའི་ནང་ལ་ངོ་ཤེས་པ་བུ་མོ་གཉིས་གསུམ་ཞིག་འདུག་ད་ཁོ་སྤུ་གུ་གཉིས་ཙམ་ཅིག་པཱ་ལགས་ཐུག་ག་ཁྲིད་མི་འདུག་པཱ་ལགས་ཚུར་ལོག་འགྲོ་ཡོད། ལོག་ཡ་ཡོད་མ་རེད་པ། པཱ་ལགས་ལོག་འགྲོ་ཡོད། མ་ལོག་གོང་སྤུ་གུ་མ་བཏང་ན་སྤུན་ཀྱག་གིས་སྤུ་གུ་ཁྲིད་མི་ཡོང་ཟེར། པཱ་ལགས་མ་ལོག་གོང་སྤུ་གུ་དེ་གཉིས་བཏང་དགོས་ཡོད། སྤུ་གུ་ཅིག་པཱས་མགྱོགས་པོ་རག་པ་བྱེད་ཨ་ཟེར། མགྱོགས་པོ་རག་སོང་སྤུ་གུ་གཉིས། ད་ལྟ་ཨོ་སི་ཀྲེ་ལི་ཡ་ཡོད་པ་ཁོ་དེ་རྒན་ཤོས་རེད། ཁོ་ཆབ་སྲིད་སྒང་ལས་ཀ་མང་པོ་བྱས་པ་གཟུགས་པོ་ཐང་པོ་མེད། ཨ་ནི་བུ་མོ་འདི་རེད་ད་ལྟ་ནིའུ་ཇར་སི་ལ་ཡོད། དེ་གཉིས་གཉིས་པཱས་རག་མགྱོགས་པོ་བཏང་། ད་གཉིས་ལྷག་བསྡད་ཡོད་རེད་པ། ད་གཉིས་དེ་ག་འདྲས་བྱུང་རེད། ཡང་པཱས་སུས་སྤྲད་ཡོད་རེད། ད་གཅིག་པོ་དེ་ང་རང་དཀའ་ངལ་ཆེ། དཀའ་ངལ་གསུམ་བུད་མེད་སྐྱེ་ལངས་བཙོན་ཁང་ཚུད། ཁོ་རང་ཁྱོ་ག་བཙོན་ཁང་ཕྲེང་རིང་བཙོན་ཁང་ནང་ལ་ཤི། ད་ངའི་སྲུ་མོ་མར་གློད་ནས་སྲུ་མོ་ཧྲང་རང་བྱས། རྨོ་རྒན་གོག་ཆེན་པོ་ཞིག་ཡོད་མ། ང་རང་སྡུག་གི་སྒང་སྲུ་མོས་སྤུ་གུ་དེ་ལྟ་རོགས་བྱས་པ་རེད། ད་སྤུ་གུ་དེ་སྐྱོ་བ་སྒང་ལ་སྤུ་གུ་ལྟ་ཡོད་རེད། ད་སྤུ་གུ་ཁྲིད་གི་ཟེར་ན་སྲུ་མོ་ཧྲང་རང་ག་ཚོད་སེམས་སྡུག་རེད། བུ་དེ་ད་བསྡད་བཞག་ཤོག་ཨ་མ་ཡང་རྗེས་མ་ཡང་ལ་ཡོང་སྐུ་མདུན་མཇལ་ཐུབ་ཀྱི་རེད་ཟེར། ད་སྤུ་གུ་དེ་བཞག་ད་ཆུང་བ་དྲང་སྲོང་ཁྲིད་བྱས། ཨ་ནི་བལ་ཡུལ་སླེབས་དུས་གོམ་པ་རྒྱབ་ཉི་མ་14ཡོང་། ད་ཡོང་དུས་དེའི་རོགས་པ་དེ་ཨོ་སི་ཀྲེ་ལི་ཡར་འདུག་སྟོད་པ་ཅོག་དེ། ང་ད་རེས་ཐུག་ག་ཕྱིན་པས་དེ། ད་དེ་ང་གཉིས་ཕ་གིའི་གནས་ཚང་སྒོ་ང་གཅིག་གཡར་ནས། ད་སྒྲུང་རང་རེད། ད་ཁྱེད་རང་ཞུས་ན་ཁྱད་མེད། སྒྲུང་རང་རེད། དྲང་སྲོང་ཁྲིད་ཡོང་། ཅོ་ལགས་གནས་ཚང་བྱས་རོགས་གནང་བྱས། ཡང་ཁོང་ཚོ་སྒོ་ཤ་རེ་གྲབས་བྱས་བསྡད་བཞག་དུས། ད་ལྟ་ཕེ་རུ་ཟེར་དེ་ན་རེད། འགྲིག་གི་རེད། ཁང་པ་ཡག་ག་ཟེར་མཁན་ཡོད་མ་རེད། ཨ་མ་རང་བསྡད་ཀྱི་ཡིན་ན། དེ་ཐོག་དེ་ཡང་སྒོ་སྒེའུ་ཁུང་དེ་ཚོ་ཡག་པོ་རྒྱག་ཡ་ཡོད་མ་ཟེར་ན་འགྲིག་པ་ཐུགས་རྗེ་གནང་བྱས། དེ་དགོང་དག་མི་ཐུག་པ་རེ་ཞིག་བསྐོལ་བྱས་བལྟས་སོང་། ཨ་ནི་དེ་ནམ་ཕྱེད་ཡོད་ཚོད་ཅིག་ལ་ཡ་ཕྱོགས་དེ་ཡར་སླེབས་སོང་ང་། ཅག་ག་པར་འགྲོ་ག་ཟེར། ང་རྗེ་བཙུན་མི་ལའི་རྫ་རིན་པོ་ཆེ་གནས་སྐོར་ལ་ཡོང་བ་ཡིན་བྱས་འདུག་ད་ཁ་ཤས་ཀྱིས་འདུག་རྫ་རིན་པོ་ཆེ་ཡོད་ཡོད་རེད་ལབ་ཨ་ཟེར་བཤད་ངས་རྒྱུས་ཡོད་མ་རེད། ང་དེ་གནས་སྐོར་ལ་ཡོང་བ་ཡིན་བྱས། ཨ་དེ་ནས་ཁོས་བསམ་བློ་རེ་བཏང་ཅི་ཁྱོད་ཚོ་དྲང་པོ་ཤོད་ད་ཟེར། དྲང་པོ་ཡིན། ང་གནས་སྐོར་ཡིན་བྱས། འདུག་ཟེར་ན་ཨ་ཅེ་ཁྱོད་མི་སྡུག་ཅག་ཅིག་དེ་ཨ་ཡིན་བསམ་གི་ཟེར། ངས་ཁོ་རང་ལ་ཡ། དེ་ས་ཁུལ་དེ་ལ་ཡ་གུང་ཁྲན་ཏང་གི་ས་ཁུལ་ཨུ་ཡོན་ཙུའུ་ཀྲང་ཡོད་རེད་པས་བྱས། ད་ཡོད་ན་དེ་ཚོ་ཡོང་ན་ཡ་དགའ་པོ་བཟོས་རེད་པ། ང་ཚོའི་དུ་བ་ལུང་ཁུག་དེ་གས་ཡོད་མ་རེད་ཟེར། ད་ཨ་ཅག་དྲང་པོ་ཤོད་ད་རྒྱ་གར་འགྲོ་མཁན་ཡིན་པས་ཟེར། ང་རྒྱ་གར་ཆོས་ཐོག་འགྲོ་དགོས་རེད་པ། ང་རྒྱ་གར་འགྲོ་མཁན་མིན་བྱས་པས། ང་གནས་སྐོར་ཡིན་བྱས། ཨ་ཅག་རང་དྲང་པོ་ཤོད་ད་ང་རྒྱ་གར་འགྲོ་མཁན་ཡིན་ཟེར། ད་ཅོ་དེ། དཀོན་མཆོག་བཀའ་དྲིན་རང་རེད་པ་ད། ང་འགྲོ་མཁན་མེད། ང་རྒྱ་གར་ནས་ཚུར་ཡོང་བའི་གནས་སྐོར་གྱི། ཨ་རི་དྲང་པོ་ཤོད་ད་ང་རྒྱ་གར་འགྲོ་མཁན་ཡིན་ཟེར། ག་ཅག་འགྲོ་བ་བྱས་པས། སྤུ་གུ་ཆུང་ཆུང་བྱས་དེ་ལུང་པ་དེ་བ་ནས་བླ་མ་རེ་རེ་གཟིགས་ཡོད་རེད་ཟེར། ཨ་ནི་ཡིན་ན་མེད་ན་རྒྱ་གར་ལ་ཡར་ཕྱིན། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡིན་ན་མེད་ན་བཀའ་འདྲི་ཞུས། མེད་ན་ཁོ་ཚུར་ཁྲིད་བྱས་བ་ཕྱུགས་འཚོ་བ་བཏང་ཡ་ཡིན་ཟེར། སེམས་ཅན་འདུག་བ། ད་མོ་རང་ནང་ལ་ཨ་མ་མིག་ལོང་བ་རེད། སྐྱེ་དམན་ནད་པ་རེད། དཔེ་དཀའ་ངལ་འདུག་བ། ཨ་ནི་ངས་ང་ད་རྒྱ་གར་འགྲོ་གི་མེད། ཨ་ནི་ཁྱོད་རང་འགྲོ་མཁན་ཡིན་ན་ཨ་ནི་ངས་རོགས་པ་ར་དགོས་ན་མཉམ་པོ་ཡོང་གི་ཟེར་བྱས། ཡིན་རྒྱུ་རེད། ད་ང་རང་ཆོས་ཐོག་འགྲོ་གི་རེད་བ། ཨ་ནི་འདྲ་ལབ་ཤེས་མ་རེད་བ། ཨ་ལས་མི་དེ་ག་རེ་ཡིན་མིན། རེད་རེད། དེ་ནས་ཐོ་རངས་ཙ་ཅིག་ལ་ཡ་གནམ་ལོ་གཅིག་སྒང་དུག་ལོག་དང་གཅིག་གི་སྤུ་གུ་ཆུང་ཆུང་དེ་སྣམ་བུ་ཆུ་ལུ་དམར་མོ་བྱས་ཧོན་ཀོག་ཚོམ་བུ་དེ་འདྲས་ཅོག་བྱས་དེའི་སྒང་སྐྱོན་བཞག་ད་ཨ་ཅག་འགྲོ་ས། ད་ལམ་ཁ་ང་བལ་ཡུལ་བར་དུ་ལམ་ཁ་བརྒྱུད་ཡོད། ངས་ཅིག་ཡུལ་སྐོར་སྤྲོ་འཆམ་ཡོང་མཁན་དོ་པོ་རྒྱག་རོགས་ཕྱིན་བརྒྱུད་ཡོད་ས། ད་ང་ཚོ་ཚེ་ཁོ་རང་ཚོའི་ལུང་པ་ནས་སྤོ་རྒན་རྒོན་གཉིས་རྟ་ཞོན་སླེབས་སོང་། ཁོ་རང་ཚོའི་ལུང་པའི་གཤམ་དེ་ལྷབ་བཙུགས་རེ་ཅིག་འདུག་དེའི་དུས་བར་དུ་སྤོ་རྒན་རྒོན་དེ་གཉིས་སྐད་བྱས་སྤུ་གུ་ཆུང་ཆུང་དེ་ཁ་བཏགས་བཅོས་སོང་། ང་ཡང་ལག་པ་བཏང་ནས་སྐུ་མཁྱེན་ཨ་མ། ཨ་ཅག་རང་གི་སྤུ་གུ་འདི་རང་མགོ་ཐོན་པ་རོགས་བྱེད་ཨ་ཟེར། ང་དེ་སེམས་ཞེ་པོ་འདུག་དེ་ཅི་མེད་འགྲོ་ཨ། ཅི་བྱེད་ལམ་ར་མེད་འགྲོ་གང་ཡིན་བསམ། ང་འདུག་སེ་ཡོང་བ་རེད། ད་ནས་ཉི་མ་གསུམ་དེ་སེམས་ཅན་ཕར་ལོག་ང་ཚོ་གོམ་པ་རྒྱབ་ཡོང་བ། ད་བལ་ཡུལ་བར་དུ་ལ་ཡ་ལམ་ཁ་ལ་དཀའ་ལས་ག་ཚད་བྱུང་བ་དེ་ཞུ་མི་དགོས་བྱས། དཀའ་ལས་ཟ་ཡས་མེད་པ་ད་རྩམ་པ་རྫོགས་ཀྱི་རེད་བ། རེད། ཨ་ནི་དེ་ནས་འོ་རྡོ་རྗེ་གདན་སླེབས་སོང་། རྡོ་རྗེ་གདན་སླེབས་དུས་པཱ་ལགས་ཤ་ཉེ་དེ་དུས་སོང་གི་མི་གི་ཚིག་ཐོ་ལེན་མཁན་བྱས་འདུག་བ། ཨ་ནི་བལ་ཡུལ་ནས་ཤི་རྒྱ་རྡ་རམ་ས་ལ་ཕྱིན་མེད། རྡོ་རྗེ་གདན་ཕྱིན། ད་རྡོ་རྗེ་གདན་དུས་འཁོར་དབང་ཆེན་ཞུས་ཚར་ནས་ངས་ད་སྤུ་གུ་འདི་ད་ཅོག་དེ་ང་ཚོ་མཉམ་པོ་སླེབས་པ་རེད་བ། ད་ཅོག་ངས་ཡར་སྐུ་སྒེར་སྙན་སེང་ཞུས་གོ། མི་རང་འདི་བླ་མ་ཡིན་ན་ག་ཡིན་ན་ང་ཚོས་ནི་ཤེས་མ་རེད། ད་མཉམ་པོ་ཡོང་བ་རེད། ད་སྤུ་གུ་ཡིག་ཚང་སྙན་སེང་ཞུས་ནས་སྤུ་གུ་ཡིག་ཚང་ད་བླ་མ་ཡིན་ན་ག་རེ་ཡིན་ན་མེད་ན་སྤུ་གུ་ཡར་ཁྲིད་འོང་མ་ད་ག་རེ་ལམ་སང་ཧ་གོ་གི་རེད། རྡ་རམ་ས་ལ་ཁྲིད་སོང་རེད། ད་ཨ་འདྲས་གསུང་གི་འདུག་ག་ཅོག་ང་ཚོ་ད་གསུང་ཆོས་ཚར་ནས་རྡ་རམ་ས་ལ་འགྲོ་བྱས་པ། རྡ་རམ་ས་ལ་འགྲོ་བྱས་པ། ཨ་ཅག་ཁྱོད་རང་ངའི་ནང་གནས་ཚང་ཡོད་དུས་ངའི་ཨ་མ་མིག་ལོང་བ་རེད། སྐྱེ་དམན་ནད་པ་རེད། དཀའ་ངལ་ག་ཚད་ཡོད་པ་ཤེས་སོང་ང་། ད་སྤུ་གུ་དེར་ཡང་ངས་ག་རེ་བྱེད་ནས་ཨ་ཅག་ཁྱོད་རང་བྱེད་རོགས་བྱེད། ཅོག་ལོག་མ་རེད། རྡོ་རྗེ་གདན་ནས། སྤུ་གུ་ཆུང་ཆུང་དེ་ང་བཞག་ཨ་ཅག་ད་ང་ཁྱོད་སྙིང་རྗེ། ད་ཨ་འདྲས་མ་བྱེད། རྡ་རམ་ས་བར་དུ་ཤོག་སྤུ་གུ་སློབ་གྲྭ་བཏང་ན་ག་བྱས་ན་ལམ་ཁ་འགྲོ་སོང་ཞིག་ད་ང་རང་ཚོ་ག་རེ་ཡོད་པ་དེ་ཧ་རུ་བུ་རུ་བྱས་ཆོག་ད་འགྲོ་བྱས། མེན་ས་ཕོར་པ་ཤིང་ཕོར་གཅིག་ནང་ལ་ཡ་སྤྲང་དཀར་པོ་གཅིག་བླུགས་ཤག་སྐུ་མདུན་མཇལ་སོང་འདི་ཕུལ་ཨ་ས། ང་ནི་ཕར་ཕྱིན་མ་ཐུབ་པ་གི་དཀའ་ལས་ག་ཚད་འདུག་ཨ་ཅག་ཁྱོད་རང་མཐོང་སོང་ང་ས། ད་ཅོག་ཕར་ལོག་སྤུ་གུ་ཆུང་ཆུང་དང་ང་ཉ། ད་ང་རའི་སྤུ་གུ་དྲང་སྲོང་ཡོད་རེད་བ། ཨ་ནི་འདི་རྒྱལ་བ་ར་ཁྱེད་ཆོས་དགོང་དག་ཞུ་མཇལ་སྐོར་ར། དེ་བར་སྣམ་བུའི་གོས་ཐུང་སྟོད་ཐུང་གོན་པ་རབ་དེ་འདྲའི་མཐོང་ན་སྤུ་གུ་དེ་ཤོར་ནས་པ་པ་ཟེར་ཏེ་ལག་འགྲོ་གི་འདུག་ད་ངས་རྒྱལ་བ་རྫོང་དུ་རྒྱལ་བ་ཁྱེད་སྐོར་ནས་ཨ་འདྲའི་ཁྱེད་མཇལ་པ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 ་ཟེར། ད་ངོ་ཤེས་པ་ང་ད་དྲང་སྲོང་མ་ཞུ་བ་མ་རེད་བ་དེ། ལོ་དེ་འདྲ་བྱས་བྱས་རྡ་རམ་ས་བར་དུ་ཁྲིད་ཡོད། ད་རྡ་རམ་ས་ཁྲིད་ནས་སྐུ་སྒེར་ལ་སྙན་སེང་འདུག་ཁ་སང་མ་གིར་ཁྱོད་ཀྱི་སྤུ་གུ་དེ་དེར་ཁྲིད་ཡོད། ད་དེ་ག་རེ་ཡིན་ན་མེད་ན། མི་གཅིག་ཡང་སྙན་སེང་ཞུ་རོགས་གནང་ཅིག་ངས་སློབ་གྲྭ་གཏོང་སོང་། སྤུ་གུ་བླ་མ་ཡིན་མ་ཡིན་ག་ཡིན་ན་ངས་སློབ་གྲྭ། སློབ་གྲྭ་མ་སུ་རི་ལ་ཁྱེར་སོང་། མ་སུ་རི་ལ་ཁྱེར་ནས་དེ་དུས་དུ་བ་སྤུ་གུ་ཁ་ཤས་ཤིག་འདུག་ད་སྤུ་གུ་གཉིས་ཅིག་ད་ཆོས་ཐོག་ཡོང་དུས་ལམ་ཁར་ཐུག་སོང་། ད་ངས་སྤུ་གུ་གཉིས་ད་ད་ལྟའི་བླ་མ་ཆུང་ཆུང་དེའི་མིང་ལ་ཡ་བསྟན་འཛིན་དགེ་ལེགས་ཟེར། བསྟན་འཛིན་དགེ་ལེགས་ཁྲིད་བྱས་གུང་སེང་ལ་ཡ་ཤོག་ཨ་ཟེར། ང་སྨན་རྩིས་ཁང་ལས་ཀ་ར་ཚུད་ཚར་དེ་རེད། ངས་སྤུ་གུ་གུང་སེང་ལེན་དགོས་བསམ་ཞིང་ཉིན་བྱས། བསྟན་འཛིན་དགེ་ལེགས་ཁྲིད་བྱས་ཨ་ནི་ཁྱེད་ཚོ་གུང་སེང་ཤོག་ཨ་ཡ་སློབ་གྲྭ་གུང་སེང་བཏང་སོང་བྱས། དེ་ནས་ལོ་གཅིག་ཕྱིན་མ་ཕྱིན་ཅིག་སྤུ་གུ་གུང་སེང་སླེབས་སོང་ཨ། སྤུ་གུ་གཉིས་དུ་བ་སྦྱིན་བདག་སྤུ་གུ་གཉིས་དེ་སླེབས་སོང་། ངས་ང་ཁྲིད་དགོས་བསྟན་འཛིན་དགེ་ལེགས་རེད་བ། བསྟན་འཛིན་དགེ་ལེགས་ཁྲིད་མེད་པའི་ཕྱིར། བསྟན་འཛིན་དགེ་ལེགས་སྐུ་མདུན་གྱི་མཚན་རྟགས་གནང་ནས། འཁྲུལ་ཞིག་རིན་པོ་ཆེ་དང་སྐུ་མདུན་མཚན་རྟགས་གནང་ནས་ཁ་རག་རིན་པོ་ཆེ་ཤར་ཁུམ་བུ་ལ་གདན་འདྲེན་ཞུས་ས། ད་ངས་ཁྲིད་ཡོང་དེ་བླ་མ་རེད་འདུག་ག་ད་ང་རང་བསམ་ཡ་དཀའ་ལས་དེ་བྱུང་དེ་ཡ་བསོད་ནམས་རེ་བསགས་པ་བླ་མ་ཁྲིད་ཡོང་པ་རེད་བསམ། ད་བླ་མ་དེ་ནས་རྒྱུན་མ་ཐུབ་རེད། ད་བླ་མ་ག་པར་ཡོད་གདན་ས་ལ། ད་ཞུ་བ་ཁ་སང་ཁོ་རང་གི་པ་ཕ་དང་ང་ཚོའི་ཆབ་སྲིད་ཀྱི་བཙོན་པ་རོགས་པ་དེ་ཐུག་ག་ཕྱིན། པ་ཕ་དེ་ཐུག་ག་ཕྱིན་པས། པ་ཕ་དེ་ཐུག་ག་འགྲོ་དུས་ཙམ་པ་པ་ཕ་དེ་ཁ་རག་རིན་པོ་ཆེ་ཤར་ཁུམ་བུ་ལ་ཡ་ཨ་ནི་སྐུ་མདུན་ཁོ་རང་སེར་སྨད་ཀྱི་ཁ་རག་རིན་པོ་ཆེ་ངོས་འཛིན་གནང་ནས་སྐུ་མདུན་ད་ལུང་པ་ས་མཚམས་ཅིག་ལ་དགོན་པ་ཞིག་བརྒྱབ་ཐུབ་ན་ཡག་པོ་རེད་གསུངས། སྐུ་མདུན་བཀའ་འདྲི་བྱས་ཤར་ཁུམ་བུ་ལ་དགོན་པ་ཞེ་པོ་ཅིག་བརྒྱབ་ཡོད་ས། བླ་མས་བརྒྱབ་རེད་ས། ཨ་འདི་ན་བླ་མའི་མིང་ཅིག་ཁོ་རང་ཚོ་ད་ལྟ་བུ་དེ་འདྲ་བསྟན་ཡ་རེད་ཅིག་ང་བསྟན་སོང་། བླ་མ་པ་ཙི་ཆགས་ཤག་ད་ངས་བླ་མའི་མཚན་ཤེས་མ་རེད་པ། སྤུ་གུ་གང་ང་ཚོས་ད་བསྟན་འཛིན་དགེ་ལེགས་མ་ཤེས་ངས་ནི་ཞུ་ཤེས་མི་འདུག་བྱས་སྔ་མོ་ཁོ་ར། ཨ་མ་ལགས་རང་སླེབས་ཤག་ཟེར་གི་ང་ཐུག་ག་ཡོང་དགོས་བསམ་སྟེ་འོད་ཟེར་རང་མ་བྱུང་སོང་རེད། བལ་ཡུལ་ནས་ཤར་ཁུམ་ནས། ཡིན་གཅིག་མིན་གཅིག་ད་ཨ་རི་དུ་བ་ཡང་སེ་སླེབས་ཡོད། ཨ་ནི་ཐུག་ཡོང་སོང་རེད། ད་དགུང་ལོ་ག་ཚད་ཡིན་པ་ཞིག་37 38ཟེར། ལོ་ལྔ་དྲུག་ནས་ད་དེ་བུ་ད་མ་ཐུབ་རེད་ང་གཉིས། ཨ་མ་མ། ལོ་མང་པོ་མ་ཐུབ་རེད་བ། ད་དེ་ནས་ཁ་སང་བ་ཡོང་གི་ལྷ་མ་ཡ་བླ་མའི་པར་རེ་ཅིག་ད་ཨམ་རང་ལ་ཡ་དྲན་རྟེན་ཡིན། འདི་བསྐུར་བྱས་འདི་ལྟ་ཨ་མ་རེད། བླ་མ་ཁྱོད་ཐུག་ཡོད་མ་རེད། ད་ང་ཨ་རི་སླེབས་སོང་ན་ཨ་ནི་བླ་མ་ཅིག་མཇལ་གི་རེད་བ། ད་ཕ་གིའི་ཁ་སྒོ་ཞེ་པོ་ཅིག་ནང་ལ་ད་བླ་མ་འདི་རེད་ཤག་འདི། ད་ལོ་ལྔ་ནས་འདིར་ད་ལོ་ལྔའི་པར་ཅིག་ངའི་ནང་ལ་ཡི་གེ་བྱས་ལ་ལས་དེ་ཡོད། ད་པ་ཕ་འདི་རེད། ད་ཚུར་ལེན་སྦུག་འདི་ཚོ་སྐྱེས་འདུག་ང་མཐོང་གི་ཡོད་མ་རེད། ད་དེ་ད་ག་པར་རེད། ཕྱི་རྒྱལ་རེད། ཨོ་སི་ཀྲོ་ལི་ཡ། ཨོ་སི་ཀྲོ་ལི་ཡ་རེད། ད་ཁོང་ཚོའི་ནང་ཆ་རྐྱེན་ཡག་པོ་འདུག་ད་བུ་དེ་སྤྱི་མཐུན་ཚོགས་པའི་ཚོགས་གཙོ་བྱེད་ཡོད་ས། ཅོག་སྤུ་གུ། ཆོས་ཐོག་ཡིན་ངེས་ཅོག་འདིར་ད་ངའི་རོགས་པ། ཨ་མ་དང་དྲན་འདི་འདི་ཁྱེད་དྲང་སྲོང་བསྟེན་ཨ་ས། ད་རྣམ་རྒྱལ་ངོ་ཤེས་པ་རེད་བ་ཆོས་ཐོག་ལོ་ད་ལོ་རྒྱུས་ཞུས་ན་ད། འདྲ་མི་འདྲ་བྱས་པ་རེད། ཨ་མ་ལགས་ད་ངས་འདི་ནང་ལ་རོ། ཀློག་དུས་ཙམ་པ་ལ་ད་དེ་ལན་གལ་སྲིད་ཨ་མ་སྟབས་རྒྱབ་བདེ་བོ་མེད་ན་ལུག་གཡུག་བཞག་ན་འགྲིག་ས་རེད། རེད། སྐབས་དེ་དུས་སྐབས་ལ་ཕལ་ཆེར་1944རེད་ཤག་རོ། ཨ་ལས། དེ་དུས་སྐབས་ལ་ཨིན་ཇིའི་སློབ་གྲྭ་ཅིག་བཙུགས་ཤག་བོད་དེ་ལ། འདི་ལོ་གཅིག་མ་ཟིན་ཞིག་འགྲོ་ཤག་རེད་རེད་རེད། ཨ་ནི་འདི་ནས་ཕྱིས་སུ་ཁ་ཤས་ཤིག་གིས་ད་རེད་རེད་རེད། ཀླད་པ་འདྲ་བོ་ལབ་པར་ག་ལབ་པར། རེད་རེད། ག་ཚོད་ད་འདི་འདྲ་བྱས་ན་ཕྱི་རྒྱལ་ལུགས། རེད་རེད། ཕྱི་རྒྱལ་གྱི་ཤེས་ཡོན་ང་ཚོ་བོད་ནང་འཁྱེར་ཡོང་དགོས་བསམ་ནས་སྒོ་བརྒྱབ་བཅུག་ཤག་རེད་རེད་རེད། འདི་གི་ལ་ཨ་མ་ལགས་ཀྱི་ཚོར་བ་ག་འདྲ་འདྲ་ཞིག་སྐྱེས། འདི་བཞག་པ་ཡིན་ན་ག་འདྲ་འདྲ་ཞིག་ཡོང་ནས། ད་འདི་སྐུ་ཕྲེང་13པའི་དགོངས་པ་ནང་ལ་ཡ། ད་ལྟ་ང་ཚོས་བྱེད་ཡ་དེ་བོད་ནང་ལོ་རྒྱུས་མ་གཏོགས་འཛམ་བུ་གླིང་ལོ་རྒྱུས་ཤེས་ཀྱི་ཡོད་མ་རེད་པ། འཛམ་བུ་གླིང་ལོ་རྒྱུས་མ་ཤེས་དགོས་དུས་གནས་སྟངས་ག་རེ་བྱེད་དགོས་མེད་ཤེས་དགོས་མ། བྱས་ཙང་ཨིན་ཇིའི་སློབ་གྲྭ་བཙུགས་ཡ་དེ་རྒྱང་རྩེ་དང་ལྷ་སར་བཙུགས་གནང་འདུག་ངའི་པཱ་ལགས་ཤེས་མཁན་དེ་ཨིན་ཇིའི་སློབ་གྲྭ་འགྲོ་བའི་གྲངས་རེད། ད་དེའི་ནང་མ་ཤེས་དེའི་ནང་མིང་ཐོ་གང་ག་འདུག་ག་ཨ་ནི་གདན་ས་ཁག་གི་སྐུ་ཞབས་ཚོ་ཕེབས་བྱས་ཨ་ནི་བོད་ལ་ཡ་ཨིན་ཇིའི་སློབ་གྲྭ་བཙུགས་པ་ཡིན། ཨ་ནི་ནང་པའི་ཆོས་ལ་ཐུག་ད་བརྩི་གི་རེད་བྱས་བྱས་སློབ་གྲྭ་དེ་གས་གཏོར་བྱས་ཅི་མེད་བྱས་པ་རེད། དེ་ངའི་ཕངས་པོ་རེད་བསམ་གི། གང་ཡིན་ཟེར་ན། སོ་སོའི་མི་རིགས་ལ་རྒྱ་བསྡད་ཀྱི་རེད། སྐད་ཡིག་ཟེར་དེ་འཛམ་བུ་གླིང་འགྲོ་གི་དེ་ཤེས་པ་ཡིན་ན་ལས་ཀ་བྱེད་ཡ་སྒང་ལ་བྱེད་བསྡད་ཀྱི་རེད་བ། དེ་བློ་ཕམ་རེ་ཅིག་རེད་བསམ་གི། ད་ད་ལྟ་གདན་ས་ཁག་ཚོ་ལ་ཨིན་ཇི་བསླབ་ཀྱི་ཡོད་རེད་བ། བྱས་ཙང་ད་སྔས་མ་གི་མིའི་བསམ་བློ་དེ་མི་སྡུག་གི་ཡིན་གྱི་མ་རེད། སོ་སོའི་ཆོས་དང་རིག་གཞུང་ཁོ་རང་ཉམས་ཀྱི་རེད་བསམ་དེ་འདྲས་ཡིན་གྱི་རེད། དེ་ཏོག་ཙམ་ཁག་པོ་རེད་ཤག་དེ་ཏོག་ཙམ་ནོར་འཁྲུལ་རེ་ཅིག་རེད་བསམ་གི། ད་ནོར་འཁྲུལ་རེད་ཟེར་ན་ནི་གདན་ས་སོ་སོ་བསམ་བློ་བཏང་སྟངས་ཅིག་རེད། རེད། བསམ་བློ་བཏང་སྟངས་རེད། ཆོས་ཕྱོགས་དང་དེ་དུས་དེ་འདྲས་བྱུང་སོང་། རེད། པར་རྒན་ལགས་དེ་མིང་པར་ཀར་རེད། པར་ཀར་རེད། རེད་རེད་རེད་རེད། ད་དུང་ངའི་པཱ་ལགས་དེ་ཨིན་ཇི་སློབ་གྲྭ་ཕྱིན་ནས་བྱ་དགའ་ར་ཞིག་ཐོབ་བྱས་ཨིན་ཇི་རྩེད་མོ་རྩེ་དེ་འདྲས། བལྟས་སོ། རྩེད་མོ་རྩེ་དེ་གས་དེ་ད་ཁོ་རང་རྩ་བའི་བླ་མ་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་གོང་མ་དེ་རེད་པ། རིན་པོ་ཆེ་ལ་ཕུལ་ཡོད། རིན་པོ་ཆེ་གིས་ཨ་ནི་རྟག་པར་ཞལ་ཏོག་ན་མཉེས་པ་ཡོད། བྱས་ཙང་དེའི་སྐབས་ཀྱི་སྤུ་གུ་མང་པོ་འདུག་ཨང་། ཨ་ནི་ད་དེ་ཚོ་དེ། ཞིང་པ་ཆུ་ནས་སློབ་ཕྲུག་ཁ་ཤས་གང་མ་ཐུབ། རེད། མཐོ་རིམ་མཐོ་འབྲིང་བར་དུ་གསུམ་དུ་བསྒྲིགས་བཞག་འདུག་འདུག་འདུག་ད་དེ་ཏོག་ཙམ་ང་རང་ཚོ་ལ་བསོད་བདེ་མེད་པའི་རྟགས་རེད། ཡར་རྒྱས་འགྲོ་ཡས་ཀྱི་ལམ་ཁ་ལ་བསྟན་ཡས་ལ་སྐད་ཡིག་ག་རེ་ཡིན་ནའི་བེད་སྤྱོད་ཆེད་དུ་དགོས་རེད་པ། པོ་བྱུང་ཡོད་མ་རེད་པ། ད་ཡིན་ནའི་ད་ལྟ་མིའི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་འཛམ་བུ་གླིང་ག་ས་ག་ལ་ཡང་སོ་སོས་འཇོན་ན་སྐུ་མདུན་གྱི་སྐུ་ལས་ག་ཚད་བསྐྱོན་ཡོད་རེད། ད་ད་ལྟ་ཚང་མ་ལོ་དངོས་གནས་དྲང་གནས་ཤེས་ཡོན་ཡོད་པ་མང་པོ་ཡོད་རེད། ད་ཚང་མ་ལོ་གི་ད་ཤེས་ཡོན་ཡོད་པ་དེ་བེད་སྤྱོད་བྱེད་ས་དེ་སོ་སོའི་མི་རིགས་རང་གི་བསམ་བློ་བཏང་བྱས་ན་ཨ་ནི་ཁོ་སློབ་སྦྱོང་ཡོད་པ་དེ་བེད་སྤྱོད་ཡག་པོ་བྱུང་བ་རེད་པ། ཤེས་ཡོན་ཡོད་ཨ་ནི་ལམ་ཁ་ཕྱིན་ཅི་ལོག་ཕྱིན་ཨ་ནི་ཤེས་ཡོན་ཡོད་པ་ལས་མེད་ན་དགའ་གི་རེད། མེད་ན་ཁ་ཁ་བསྡད་ཀྱི་རེད་ད། ད་དེ་ཨིན་ཇིའི་སློབ་གྲྭ་དེ་ཕངས་པོ་ར་ཅིག་རེད་ཤག་བསམ་གི། ཨ་ནི་འདི་དུས་སྐབས་ལ་ད་ང་ཚོ་ད་དེ་55ད་རང་བཙན་ཆ་ཚང་རུ་ཤོར་བ་ད། རེད། རྒྱ་མི་འོག་ལ། ད་དེ་ནས་བྱས་ནས་དེ་ནས་ཨ་མ་ལགས་ད་84བར་དུ་བོད་ལ་འདུག་ཞུ་ཞུ། རེད། ད་ང་ལོ་40ཙམ་བོད་ལ་བསྡད་ད་རེད། ད་དེ་དུས་ད་སྔོན་ནས་ཅིག་ང་ཚོ་གི་འཚོ་བ་སྐྱེལ་སྟངས་ཅིག་ཡོད་རེད་བ། རེད། ཅིག་དགའ་དགའ་སྤྲོ་སྤྲོ་ཧ་ཧ་ཧུ་ཅིག་ཅིག་གྱོན་ཆས་རེད། རེད་རེད། ད་ཁོང་ཚོ་སླེབས་ནས་ཅིག་ཅིག་གཏོར་བཤིག་བཏང་ཤེས་སོང་བ་ནི་ང་ཚོ་གི་ད་སེམས་ཁམས་ལ་ཞུ་འཁྲུག་རེད་བ། ཨ་ནི་དེ་འདྲས་ང་ཚོ་གི་བསམ་བློ་བཏང་ཕྱོགས་ད་ཕ་གི་གི་ད་ང་ཚོ་ནང་ཁུལ་གྱི་ཡང་བདེ་ཕྱོགས་ཕར་ཚུར་འགྲོ་ཕྱོགས་ད་བདེ་ཕྱོགས་ཅིག་དེ་འདྲས་ལ་འགྱུར་བ་ཅིག་ད་ཨ་མ་ལགས་དངོས་སུ་མཐོང་རེད་བ། འོ་འདི་ཅིག་འགྲེལ་བརྗོད་རེ་ཞིག་གནང་ན་ག་འདྲ་རེ་བྱེད། ད་དེ་འདྲའི་འགྲེལ་བརྗོད་བྱས་ན་ནི་བོད་ནང་ལོ་རྒྱུས་རེ་ཤོད་ན་མ་གཏོགས་དུ་བ་ལོ་རྒྱུས་ཤོད་ན་ཁ་ཕོ་ནག་པོ་འགྲོ་ཡ་རེད་མ་གཏོགས་ཕན་ཡ་ཟེར་ག་མི་འདུག་ཨ། བོད་ནང་ལ་དངོས་གནས་དྲང་གནས་ངས་ད་གིན་སྔོན་ཞུ་ཞུ་རེད། སོ་སོ་ལུང་པ་ག་རེ་ཡིན་ནའི་དེའི་ཆས་གོན་མི་གཅིག་སོ་སོ་སོ་ག་རེ་སྐྱེ་ས་ག་པར་སྐྱེས་ཡོད་ན་ལུང་པ་དེའི་དུག་ལོག་རེ་ག་རེ་གོན་དེའི་ཆས་དགའ་དགའ་སྤྲོ་སྤྲོ་མཉམ་པོ་བྱེད་ཀྱི་རེད། མཉམ་ཟ་མཉམ་འདུག་རེད། ག་གེ་སྐད་ཆ་ཡོད་མ་རེད་པ། ད་དུ་བ་དེ་འདྲ་རེད་མི་འདུག་ག་ཨ་ནི་ཁོ་མེད་དུས་འདི་བྱེད་དགོས་རེད་ཟེར་ལབ་ན་ཁ་ཅིག་བསམ་བློའི་ནང་འགྲོ་གི་མ་རེད་པ། ད་ཡིན་ནའི་གང་ཡིན་ཟེར་ནས་ད་ལྟ་ཡོད་པའི་རྒན་རབས་ཚོས་སོ་སོ་ལུང་པ་ག་པར་ཡིན་པ་ཡིན་ནའི། བོད་ཆོལ་ཁ་གསུམ་ག་པར་སྐྱེས་པ་ཡིན་ནའི་སོ་སོའི་ལུང་པའི་ཆས་གོས་དང་ལུང་པའི་གཞས་དང་ཇི་ལྟར་དེ་སོ་སོའི་རྒན་གོག་ཤེས་པ་དེ་ཚོ་དེ་བསླབ། མི་རིགས་གཞན་དག་སྐད་འབྲེལ་ལས་མེད་པ་སོ་སོའི་ལུང་པའི་གཞས་ཡག་པོ་ཡོད་ནའི་མེད་ནའི་དེ་ང་ལུང་པ་འདིའི་གཞས་ཡིན་ཟེར་ད་དེ་ཕ་མ་རྒན་གོག་ཚོས་བསླབ། རེད་རེད། ད་དབུས་ལ་ཡིན་ན་ནི་ནང་མ་སྟོད་གཞས་ཟེར་དེ་ཚོ་མི་རྒྱ་མིས་འཁྲབ་ཀྱི་ཡོད། རྒྱ་མིས་འཁྲབ་མིན་མ་གཏོགས་སྔ་མ་ཡོད་རེད། ད་དབུས་ལ་སྐྱེས་ན་མདོ་སྨད་ལ་སྐྱེས་ན་མདོ་སྟོད་ལ་སྐྱེས་ན་ལུང་པ་སོ་སོར་ག་རེ་ཡོད་པ་དེ་ཕ་མ་རྒན་གོག་བསྡད་མེད་ན་ནི་ད་ག་རེད། བསྡད་ཡོད་པ་དེ་དུག་ལོག་ག་རེ་གོན་ནས་གཞས་ག་རེ་འཁྲབ་དེ་རྒྱུན་འཛིན་ཅིག་བྱས་པ་ཡིན་ན་མི་རིགས་ཀྱི་དངོས་གནས་དྲང་གནས་དེ་རེད། དེ་རེད་མ་གཏོགས་ཅིག་གཞན་ལ་བལྟས་འདྲ་འདྲ་ཐམ་གས་ཐུན་མ་རེད་པ། ལགས་སོ། གཞན་ང་ད་ཟློས་གར་ད་ཅི་ད་གི་ངས་ཅི་ད་ རེད། ང་དེ་ཞེ་དྲག་ཡོད་མ་རེད། གང་ཡོད་པ་མཐོང་ནས་དེ། ད་ཁོ་ག་ཡིན་ཟེར་ན་ལུང་པ་ག་པར་ཡོད་ནའི་ཕ་མ་རྒན་གོག་ཚོ་ལུང་པ་དེའི་ནང་གི་ཆས་གོས་རེད། ཟ་ཡས་རེད། གང་ག་རྒྱུས་ཡོད་རེད། འདི་སྤུ་གུ་ལ་ཡ་ང་ཚོའི་ལུང་པ་ཟ་ཡས་འཐུང་ཡས་དེ་རེད། ཟ་ཡས་འཐུང་ཡས་ནི་རྩམ་པ་ད་གཅིག་པ་གང་ག་གཅིག་པ་རེད་བ། རེད། དུག་ལོག་འདི་རེད། དུག་ལོག་འདི་འདྲ་རེད་བ། དེ་འདྲ་དེ་ཤག་བཟོས་ཆོག་ང་ཚོའི་ལུང་པའི་འཁྲབ་ཡས་འདི་རེད། ཕ་མ་རྒན་གོག་ཚོས་བསླབ་པ་ཡིན་ན་ལུང་པ་སོ་སོའི་གཞས་སྤྲོད་ནས་མ་བཏང་ཡོང་གི་རེད། འདི་གལ་ཆེན་པོ་རེད་བསམ་གི། གཞན་ངས་མི་ཟློས་གར་ཡག་པོ་འདུག་ཅིག་ཅིག་ཡག་པོ་མི་འདུག་ད་ཟས་རུ་སླེབས་ན་ང་ཚོ་ད་མོག་མོག་དང་ཀྲིང་མོག་རེ་ཞིག་ལབ་ཀྱི་འདུག་བ། འདི་དེ་རྒྱ་སྐད་རེད་བ། འདི་ཡིན་རྒྱུ་རེད། དེ་སྔོན་མ་ནས་ཡིན། ད་མ་གཞི་ང་ཚོ་རྒྱ་མི་ལོ་རྒྱུས་མང་པོ་བྱས་ན་རྒྱ་ནག་གོང་མ་དང་འབྲེལ་བ་ཆུང་ཆ་སྐུ་མདུན་བཀའ་གནང་མི་འདུག་གས། འོ་ད་འདི་དེ་འདྲའི་བཟོ་དེ་འདྲའི་མང་པོ་ཡོད་རེད་བ། ད་ང་ཚོ་བོད་ཟས་རམ་བོད་ཟས་དེ་བོད་ཟས་རེད་བས་འདི། ད་གང་ལྟར་སྔ་ས་ནས་མོག་མོག་རེད། འདི་བོད་པའི་རེད་ཟེར་ཞེ་པོ་དགའ་པོ་བྱེད་ཀྱི་འདུག་གས། རེད་རེད་ཨོ། ད་འདི་རུ་རོ་ད་ཁ་ལག་རུ་བྱས་ནས་ལུང་པ་གཅིག་ནས་གཅིག་གཅིག་ནས་གཅིག་དར་ནས་འདི་མང་པོ་འདུག་བ། གཅིག་རེད་རེད། ཕྱོགས་འདི་ནས་གཅིག་དབུས་ཕྱོགས་ནས་ཕར་འགྲོ་ཡོད། རྒྱ་གར་འགྲོ་ཡོད་ནས་མི་ཌལ་ཨིསྚ་འདི་ནས་ཚུར་ཡང་ཚུར་རེད། ད་གང་འདུག་ཟེར་འོང་འདི་འདྲ་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་བཀའ་མོལ་ལྷུག་པོ་ཞེ་དྲག་བྱུང་སོང་ད། ད་ཁྱེད་རང་གིས་ཅིག་བཤད་གསུངས་ཙམ་མ་གཏོགས་ང་དངོས་གནས་དྲང་གནས་དེ་འདྲས་བཤད་ད་འདོད་པ་འཁོར་མི་འདུག་སྔོན་མ་རྡོ་རྗེ་གདན་ལ་ཡང་ང་ཐོབ་རྒྱག་དགོས་ཀྱང་བུ་མོ་ཅིག་ཡོང་། སྔོན་མ་ལ་འོ་འདི་མཐོང་སོང་། འོ་མི། རྗེས་རྗེས། པུས་མོ་གཤག་བཅོས་བྱས་པ་ཆ་ཚ་ག་འགྲོ་ཐུབ་མི་འདུག་བ། ངའི་རོགས་པ་བུ་མོ་དང་ཁོ་ཚོ་ཞོགས་ཀས་ཆུ་ཚོད་4་པ་ཆ་ཚ། ང་དཔེ་ཆ་ཀློག་དེ་སྒོ་རྡུང་གི་ཅིག་བུ་མོ་ཅིག་ང་ཡར་ཡོང་འགྲིག་གི་རེད་པས། ཡར་ཕེབས་སོང་ཅིག་ཨ་མ་རང་སྐད་དྲིས་སོང་འོ་ཙི་ད་སྐད་ཆ་ཤེས་པ་རང་འདྲ་ཡིན་ནི་མ་གཏོགས་གཞན་ང་བཤད་ནི། འོ་ཡང་ཐོབ་རྒྱག་དགོས་ཀྱང་བུ་མོ་ཅིག་སླེབས་སོང་ང་། ཡིན་ཅེ། ངས་མཐོང་སོང་། ད་མོ་རང་གཞུག་གུ་མི་ཅིག་དང་ང་གཉིས་ངུས་ཡང་། ཨ་ཙི་ཨ་མ་ཁྱོད་རང་དཀའ་ལས་ཞེ་པོ་བྱུང་ཤག་ཟེར་ཅིག་ད་ཡིན་ནའི། ཡང་ངས་VOA་མཉམ་པོ་རླུང་འཕྲིན་ཡང་དེ་ངས་ཅིག་བྱས་སོང་། རེད། ད་དེ་དུས་ད་ཆགས་མ་ལ། ད་ལོ་མང་པོ་ཕྱིན་ཚར་རེད། ད་འདི་ཚོ་དེ་ང་ཚོ་གཞོན་སྐྱེས་ཚོ་དེ་ཀློག་ཐུབ་ན་ཡག་པོ་ཡོད་ས་རེད། རྩམ་ཟན་རུས་པའི་ཞེན་ཁོག་ད་ང་དེ་ད་དེ་VOA་གི་དེ་བྱས་ནས་མ་གཞི་ངེད་ཀྱི་ད་ང་རང་རུ་ངའི་དེབ་དེ་མཐོང་གོ་གོ་གོ་ར་མ་མྱོང་། བྱས་དེ་དུས་དྲང་སྲོང་ལ་ཡང་གཉིས་གསུམ་རེ་ཅིག་བཞག་ཡོད་ཀྱི་རེད། དེབ་ཁ་ཤས་པར་སྐྲུན་བྱས་པ་དེ་ད་ནང་ལ་ཅིག་མི་འདུག་ལྷག་མི་འདུག་དྲང་སྲོང་ས་འོ་འདི། རིན་མེད་འགྲེམས་སྤེལ་གནང་འདུག་ཨ། སོམ་ལ་ནི་ད་ངེད་ཀྱིས་ཡང་ཨོབས་མེད་པ་བཟོས་བཞག་ད། ཐུགས་རྗེ་ཆེ། ད་ཅིག་ཁྱེད་རང་གིས་ཅིག་སྔ་མོའི་ལོ་རྒྱུས་རེ་ཤོད་སོང་ཙང་ཐུབ་པའི་ར་གསོས་ན་བསམ་མ་གཏོགས་ང་དངོས་གནས་དྲང་གནས་ཨ་འདྲས་བཤད་ནས་ཏག་ཏག་ཆུ་ཆུ་བཤད་ཡག་འདོད་པ་རྒྱུན་ནས་མེད། ལགས་སོ། སྔོན་མ་ཨ་རི་རླུང་འཕྲིན་ལས་ད་ང་ནི་རྒྱུན་ནས་ཞུ་ཐུབ་མི་འདུག་བྱས་པས་དེ་དུས་པཱ་ལགས་ཏོག་ཙམ་ན་གི་ཡོད་རེད། ད་དེ་དེབ་བཙོང་ནས་མ་བཤད་ནི་ག་འདྲས་བྱས། ད་གང་ཤེས་པ་རེད་དེ་མ་གཏོགས་ང་ད་རྦད་དེ་འཐོམ་གྱི་རེད་ཆགས་ཤག་ཟེར་གི་ཡོད་ནི། ཨ་མ་ལགས་དྲན་པ་ད་འདི་དཔེ་ཡག་པོ་འདུག་ད་ཡོད་མ་རེད། ཨ་ནི་ཡང་ཅིག་དེ་འདྲའི་རླུང་འཕྲིན་ཁང་མིན་པ་བྱས་བྱས་ཡང་ཅིག་སྔོན་མ་གི་ལོ་རྒྱུས་རུ་ད་ལྟ་ཞུ་མ་ཚར་བ་དེ་འདྲ་ཁྱེད་རང་ཡང་ཅིག་གསན་ཡ་རེད་འདུག་ན་ང་ཉིན་ཤས་ཤིག་བསྡད་ཀྱི་རེད་བ། ཡང་དེ་དུས་ཁྱེད་རང་ཐུགས་ཕན་གསོས་ན་བོད་ནང་གི་ཅིག་སྤུ་གུ་སློབ་གྲྭ་ག་རེ་བྱས་ཡོད་དེ་ག་དེ་གལ་ཆེན་པོ་རེད་བསམ་གི། འདི་ཚོ་ཡང་མཁྱེན་ན་ཁྱེད་རང་གི་གཞོན་པ་ཚོ་ལ་ཕན་གྱི་རེད་བ། རེད། ང་ཚོ་ལོ་གཅིག་ནས་ཤི་འགྲོ་གི་རེད་ག་ཨ་ནི་ཁོ་སོ་སོའི་ཤེས་པ་དེ་མི་ལ་མ་བཤད་ན་མཁྱེན་ནི་གལ་སྲིད་གལ་ཉེ་ལེ་ན་ཁྱེད་མཁྱེན་མ་རེད། འོ་དེ་གི་ད་སྔོན་མ་གི་མི་རབས་ཀྱི་ད་ང་ཚོའི་ད་ག་རེ་གི་སྔོན་མ་ཆགས་ཀྱི་རེད་བ། ད་ཁོང་ཚོ་གི་ལོ་རྒྱུས་རུ་ད་དེ་ད་དེབ་ད་དེབ་ད་དེབ་རུ་ད་དེ་འདྲའི་བརྙན་ཐུང་དེང་སང་མི་ཆ་ཚང་ཡུ་ཊུབ་ད་ཡུ་ཊུབ་ད་གི་འདུག་ག་དེ་འདྲའི་ཡང་བརྒྱུད་ནས་གོ་བ་ཙམ་གྱིས་ཅིག་ཕན་གྱི་རེད་བསམ་གི་འདུག་ཨ། ད་ཁ་ཤས་ཕན་གྱི་རེད་རེད་ཡང་། གསོད་མཁན་ཇི་ལྟར་གསོད་ཀྱི་རེད་ད། རེད་ད་མ་གསོད་མཁན་ལ་ནི། ཨ་ནི། ཡུག་ཤ་རང་རེད་པ། ཕོ་བ་དེ་རིང་ཀ་ཕོ་བ་ཁ་སྦུབ་ལ་ཆུ་འདུག་གང་ན་མ་བླུགས་པ་གཅིག་པ་འགྲོ་རེད་ཆུ་མ་བསྡད་མི། ལགས་སོ་ཨ་མ་ལགས་ཐུགས་རྗེ་ཆེ། ད་ངས་འདི་མེད་པ་བཟོས་ཤག་ད་ཆོ་ཡོད་ལུ་མེད་ལ་མང་པོ་ཞུས། ཁྱེད་རང་།